དབུ་མ་སྒོམ་རིམ་ལེའུ་དང་པོ་འཆད་པ་ལ་རྩ་བའི་ས་བཅད་གཉིས། མཚན་བསྒྱུར་ཅིང་བཤད་པ། ཤེས་བྱའི་དོན་དངོས་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་ཤེས་བྱའི་དོན་དངོས་བཤད་པ་ལ་རྩ་བའི་ས་བཅད་གཉིས། སྒོམ་བྱའི་གནད་མདོར་བསྡུ་བ། སོ་སོར་རྣམ་པར་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་སོ་སོར་རྣམ་པར་དབྱེ་བ་ལ་རྩ་བའི་ས་བཅད་གསུམ། སྙིང་རྗེ་སོ་སོར་དབྱེ་བ། བྱང་ཆུབ་སེམས་སོ་སོར་དབྱེ་བ། སྒྲུབ་པ་སོ་སོར་དབྱེ་བ་གསུམ་ཡོད་པའི་ནང་ནས་དང་པོ། སྙིང་རྗེ་སོ་སོར་དབྱེ་བ་ལ་རྩ་བའི་ས་བཅད་གཉིས། ཐོག་མར་སྙིང་རྗེ་གཙོ་བོར་བྱ་བར་བསྟན་པ། སྙིང་རྗེ་སྒོམ་པའི་ཐབས་བསྟན་པ་གཉིས་ཡོད་པའི་ནང་ནས་གཉིས་པ་སྙིང་རྗེ་སྒོམ་པའི་ཐབས་བསྟན་པ་ལ་རྩ་བའི་ས་བཅད་གཉིས། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི། གཉིས་པ་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ། སྙིང་རྗེའི་དམིགས་པ་རྒྱས་པར་བཤད་པ། སྙིང་རྗེ་སྒོམ་པའི་རིམ་པ་དང་། སྙིང་རྗེ་གོམས་པའི་ཚད་བསྟན་པ་གསུམ་ཡོད་པའི་ནང་ནས། གཉིས་པ་སྙིང་རྗེ་སྒོམ་པའི་རིམ་པ་བསྟན་པ་ལ་རྩ་བའི་ས་བཅད་གསུམ་སྟེ། སྒོམ་ཚུལ་སྤྱིར་བསྟན་པ། བྱེ་བྲག་ཏུ་སྒོམ་ཚུལ་ལུང་དང་སྦྱར་བ་གསུམ་ཡོད་པའི་ནང་ནས། གཉིས་པ་བྱེ་བྲག་ཏུ་སྒོམ་ཚུལ་བཤད་པ་ལ་རྩ་བའི་ས་བཅད་བཞི། རང་གི་བཤེས་ལ་བསྒོམ་པ། བར་མ་ལ་བསྒོམ་པ། དགྲ་ལ་བསྒོམ་པ། ཐམས་ཅད་ལ་བསྒོམ་པ་དང་བཞི་ཡོད་པའི་ནང་ནས། གཉིས་པ་བར་མ་ལ་བསྒོམ་པ་བཤད་པའི་སྐབས་སུ། ད་དེ་སྙིང་རྗེ་སྒོམ་ས་དེ་ལ་ཁག་བཞི་བཤད་པ་རེད། གྲོགས་པོ་ལ་སྙིང་རྗེ་སྒོམ་པ། དེ་ནས་བར་མའི་སེམས་ཅན་ལ་སྙིང་རྗེ་སྒོམ་པ། བར་མ་ཟེར་བའི་རྒྱུ་མཚན་དེ། དགྲ་དང་གཉེན་མ་ཡིན་པའི་སེམས་ཅན་དེ་ཚོ་ལ་བར་མ་ཟེར་དགོས་རེད། དེ་ནས་བར་མའི་སེམས་ཅན་ལ་སྒོམ་པ། ཨ་ནི་དགྲ་ལ་སྒོམ་པ། ཐམས་ཅད་ལ་སྒོམ་པ་བཞི་ཡོད་པའི་ནང་ནས་གཉིས་པ་དེ་རེད། དེ་ནས་སེམས་ཅན་མཉམ་པས་བྱེ་བྲག་མེད་པར་བལྟ་སྟེ། ཐོག་མ་མེད་པ་ཅིག་ནས་འཁོར་བ་ལ་ལན་བརྒྱར་ཡང་བདག་གི་གཉེན་དུ་མ་གྱུར་པ་གང་ཡང་མེད་དོ་ཞེས་སྙམ་དུ་སེམས་པས་ཕལ་པ་ལ་དེ་ནས་གོམས་པར་བྱའོ་ཞེས་པ་སྟེ། དེ་ནས་ཟེར་དུས། གྲོགས་པོ་ལ་སྙིང་རྗེ་སྒོམ་ཚུལ་བཤད་པའི་རྗེས་དེ་ནས། ད་ས་བཅད་གཉིས་པ། སེམས་ཅན་ཏེ་བར་མའི་སེམས་ཅན་ལ་སྙིང་རྗེ་སྒོམ་གྱི་ཡོད་རེད། ད་བར་མའི་སེམས་ཅན་དེ་ཚོ་རང་གི་ད་ལྟའི་གྲོགས་པོ་ནང་བཞིན་སྐྱེ་བ་སྔ་མ་སྔ་མ་རྣམས་ཀྱི་གནས་སྐབས་སུ་ཡང་རང་གི་གྲོགས་པོ་བྱེད་མྱོང་བ་མཉམ་པའི་ས་གྲོགས་པོ་བྱེད་པ་ཨ་ནི་འདྲ་འདྲ་ཡིན་དུས་སྐབས་ལ། བྱེ་བྲག་མེད་པར་བལྟ་སྟེ་ཟེར་ན། དེ་ད་ལྟའི་སྐབས་སུ་རང་གི་གྲོགས་པོ་ལ་སྙིང་བརྩེ་བའི་བསམ་བློ་ཡོད་པ་བཞིན་དུ། དགྲ་ལ་ཡང་སྙིང་བརྩེ་བའི་བསམ་བློ་ཁྱད་པར་མེད་པ་ཅིག་དགོས་ཀྱི་རེད་ཟེར་བ་རེད། འདི་མཉམ་པས་ཟེར་ཏེ། ད་ལྟའི་གྲོགས་པོ་དེ་ནི་དེ་གིས་རང་ལ་དགའ་བོ་བྱེད་པ་ནང་བཞིན། སྐྱེ་བ་སྔ་མའི་གནས་སྐབས་སུ་ཡང་བར་མའི་སེམས་ཅན་གྱིས་རང་གི་གྲོགས་པོ་བྱས་ནས་དགའ་བོ་བྱས་ཡོད་རེད། བྱས་ཙང་མཉམ་པས་ཟེར་འདྲ་འདྲ་རེད། འདྲ་འདྲ་ཡིན་དུས་བྱེ་བྲག་མེད་པར་བལྟ་སྟེ་ཟེར་ན། ད་ལྟ་རང་གི་གྲོགས་པོ་ལ་སྙིང་རྗེའི་བསམ་བློ་ཡོད་པ་བཞིན་དུ། ཨ་ནི་བར་མའི་སེམས་ཅན་ལ་ཡང་སྙིང་རྗེ་གཅིག་པ་གཅིག་རྐྱང་དགོས་ཀྱི་རེད་ཞེས་པའི་དོན་དག་རེད། ཨ་ནི་བྱས་ཙང་དེ་ནས་ཟེར་ད་གྲོགས་པོ་ལ་སྙིང་རྗེ་སྒོམ་པའི་ཚུལ་བསྟན་པའི་རྗེས་དེ་ནས། བར་མའི་སེམས་ཅན་རྣམས་ཀྱང་དཔེར་ན་ད་ལྟའི་རང་གི་གྲོགས་པོ་དེ་ལ། ཨ་ནི་གྲོགས་པོ་དེ་གིས་རང་ལ་དགའ་བོ་བྱེད་པ་བཞིན་དུ། ད་ལྟའི་བར་མའི་སེམས་ཅན་རྣམས་སྐྱེ་བ་ཐོག་མ་མེད་པའི་སྐབས་སུ་རང་གི་གྲོགས་པོ་བྱེད་པ་ཡིན་དུས་དེ་དུས་རང་ལ་དགའ་བོ་བྱེད་པར་བྱས་ཙང་མཉམ་པས་ཟེར་གཅིག་པ་གཅིག་རྐྱང་ཡིན་དུས་བྱེ་བྲག་མེད་པར་བལྟ་སྟེ། ད་ལྟའི་རང་གི་གྲོགས་པོ་ལ་ཨ་ནི་སྙིང་རྗེའི་བསམ་བློ་ཡོད་པ་ལྟར་དུ། ཨ་ནི་ད་ལྟའི་བར་མའི་སེམས་ཅན་ལ་ཡང་སྙིང་རྗེའི་བསམ་བློ་གཅིག་པ་གཅིག་རྐྱང་དགོས་ཀྱི་རེད་ཟེར་བ་རེད། དེའི་ཚུལ་ད་རྒྱས་པར་ཤེས་དགོས་རེད་བ། ཐོག་མ་མེད་པ་ཅན་གྱི་འཁོར་བ་ན་ཟེར་དུས་འཁོར་བ་ཟེར་དང་པོར་བཤད། དེ་ནས་བདག་གི་གཉེན་དུ་མ་གྱུར་པ། འོ་དེ་རེད། ད་ལན་བརྒྱར་ཟེར་དེ་འདི་བཞག་ན་འགྲིག་རེད། ཡང་ན་བདག་གི་གཉེན་དུ་ལན་བརྒྱར་མ་གྱུར་པའི་སེམས་ཅན་གང་ཡང་མེད་དོ་སྙམ་དུ་སེམས་པས་འགྲོ་ན་ཏག་ཏག་རེད། ཨ་ནི་འཁོར་བ་ཐོགས་པ་མེད་པ་ཅན་གྱི་འཁོར་བ་སྟེ། ཐོགས་པ་མེད་པའི་འཁོར་བ་འདིར་ང་རང་ཚོ་སྐྱེ་བ་བསམ་གྱིས་མི་ཁྱབ་པ་ལེན་ཚར་བའི་སྐབས་སུ་ཟེར་བ་རེད། ཡང་བདག་གི་གཉེན་དུ་མ་གྱུར་པའི་སེམས་ཅན། ལན་ཁྱེར། ཡང་བདག་གི་གཉེན་དུ་མ་གྱུར་པའི་སེམས་ཅན་གང་ཡང་མེད་དོ་སྟེ། ཨ་ནི་རང་གི་གྲོགས་པོ་ལན་གྲངས་བསམ་གྱིས་མི་ཁྱབ་པའི་རིང་ལ་བྱེད་མ་མྱོང་བའི་སེམས་ཅན་འགའ་ཡང་ཡོད་མ་རེད་ཟེར་བ་རེད། དཔེར་ན། དེ་ནས་བར་མའི་ད་ལྟའི་བར་མའི་སེམས་ཅན་དེ་སྐྱེ་བ་ཐོག་མའི་སྐབས་སུ་ང་ཚོའི་གི་དེ་ནི་གྲོགས་པོ་ལན་གཅིག་ཙམ་མ་ཡིན་པ་ལན་གྲངས་བསམ་གྱིས་མི་ཁྱབ་པར་བྱས་ཚར་བ་རེད། མདོར་ན། བར་མའི་སེམས་ཅན་ཡིན་ན་ང་རང་ཚོ་གི་གྲོགས་པོ་ལན་གྲངས་བསམ་གྱིས་མི་ཁྱབ་པར་བྱས་ཚར་བ་ཡིན་པས་ཁྱབ་པ་རེད་ཟེར་བ་འདི་ཚིགས་བཅད་འདི་ཚིག་དེ་ཚོ་བྱས་ཙང་། འཁོར་བ་ཐོགས་པ་མེད་པ་འཁོར་བ་ཐོགས་པ་མེད་པ་ཅན་འཁོར་བ་སྟེ། ཐོག་མ་མེད་པའི་འཁོར་བ་འདིར། ང་རང་ཚོ་གི་དེ་ནི་མི་དང་ལྷ་ལ་སོགས་པའི་སྐྱེ་བ་བསམ་གྱིས་མི་ཁྱབ་པ་བླངས་ཚར་བ་རེད། དེའི་སྐབས་སུ་ལན་བརྒྱར་ཡང་བདག་གི་གཉེན་དུ་མ་གྱུར་པའི་སེམས་ཅན་གང་ཡང་མེད་དོ་སྟེ། དེ་ནས་རང་གི་གྲོགས་པོར་ལན་གྲངས་བསམ་གྱིས་མི་ཁྱབ་པ་རིང་ལ་མ་གྱུར་པའི་སེམས་ཅན་གང་ཡང་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་བར་མའི་སེམས་ཅན་ཡིན་ན་ལན་གྲངས་བསམ་གྱིས་མི་ཁྱབ་པ་རིང་ལ་སྐྱེ་བ་སྔོན་མའི་གནས་སྐབས་སུ་རང་གི་གྲོགས་པོ་བྱས་པ་རྐྱང་རྐྱང་རེད་ཟེར། དེ་ནི་དེ་ཡིན་དུས་ད་ལྟའི་བར་མའི་ད་ལྟ་བར་མའི་སེམས་ཅན་རེད་དེ། སྐྱེ་བ་སྔ་མ་སྔ་མའི་གནས་སྐབས་སུ་ངེད་ཀྱི་གྲོགས་པོ་ལན་གྲངས་བསམ་གྱིས་མི་ཁྱབ་པ་བྱས་ཚར་བ་རྐྱང་རྐྱང་ཡིན་སྙམ་དུ་སེམས་པས་ཟེར། དེ་འདྲའི་བསམ་བློ་བཏང་བའི་སྒོ་ནས་ཕལ་པ་སྟེ་བར་མའི་སེམས་ཅན་ལ་ཡང་སྙིང་རྗེ་བསྒོམ་པར་བྱའོ། འདི་ག་རེ་ད། ཐོགས་པ་མེད་པ་ཅན་གྱི་འཁོར་བ་ཟེར་ཏེ་དང་པོ་ཞེས་ལན་བརྒྱར་ཟེར་དཀྱིལ་ལ་བཞག་ན་འགྲིག་འདུག་ད། དེ་ཐོགས་པ་མེད་པ་ཅན་འཁོར་བ། བདག་གི་གཉེན་དུ་ལན་བརྒྱར་མ་གྱུར་པའི་སེམས་ཅན་གང་ཡང་མེད་དོ་སྙམ་དུ་སེམས་པས་ཟེར་འགྲེལ་པ་རྒྱབ་པ་རེད། དོན་དག་ལ་འཁོར་བ་ལ་ཐོགས་པ་མེད་པ་རེད། དེའི་སྐབས་སུ་ང་ཚོས་སྐྱེ་བ་ཡང་གྲངས་བསམ་གྱིས་མི་ཁྱབ་ལེན་ཚར་བ་རེད། ལེན་པའི་སྐབས་སུ་དེ་ནས་ད་ལྟའི་བར་མའི་སེམས་ཅན་དེ་ང་ཚོའི་གི་གྲོགས་པོ་གྲངས་བསམ་གྱིས་མི་ཁྱབ་པར་བྱས་ཚར་བ་རྐྱང་རྐྱང་རེད། དེ་འདྲའི་གྲོགས་པོ་མ་བྱས་པའི་སེམས་ཅན་འགའ་ཡང་ཡོད་མ་རེད་སྙམ་དུ་སེམས་པས་དེ་བསམ་པའི་སྒོ་ནས་ཕལ་པ་སྟེ་བར་མའི་སེམས་ཅན་ལ་ཡང་སྙིང་རྗེ་བསྒོམ་པར་བྱའོ་ཟེར་བ་རེད། འདི་ཞེས་ཕལ་པ་ཟེར་ན་བར་མའི་སེམས་ཅན་རེད། དེ་ནས་དེ་འདི་བར་མ་ལ་དེ་ནས་ད་འདི་བར་དུ་བར་མའི་སེམས་ཅན་ལ་སྙིང་རྗེ་བསྒོམ་པ་རེད། ད་དགྲ་ལ་གསུམ་པ་དགྲ་ལ་སྙིང་རྗེ་སྒོམ་ཚུལ་རེད། གང་གི་ཚེ་མཛའ་བཤེས་ཀྱི་མཆོག་དང་འདྲ་བར་ཕལ་པ་རྣམས་ལ་ཡང་སྙིང་རྗེ་མཚུངས་པར་འཇུག་པ་དེའི་ཚེ། གང་གི་ཚེ། ད་འདི་སྡོམ་ན་ཡག་ས་རེད། གང་གི་ཚེ་མཛའ་བཤེས་ཀྱི་མཆོག་དང་འདྲ་བར་ཕལ་པ་རྣམས་ལ་ཡང་སྙིང་རྗེ་མཚུངས་པར་འཇུག་པ་སྟེ། བར་མའི་སེམས་ཅན་ལ། དེ་ནས་རང་གི་གྲོགས་པོ་དང་རང་གི་གཉེན་ལ། དེ་ནས་སྙིང་རྗེ་སྐྱེས་པ་བཞིན་དུ་ཟེར། ད་མདོར་ན་འདི་རེད་བ། འདི་ག་རེ་ཟེར་ན། དེ་ནས་རང་གི་གྲོགས་པོ་དང་རང་གི་གཉེན་ལ་སྙིང་རྗེ་སྐྱེ་བ་ནང་བཞིན་བར་མའི་སེམས་ཅན་ལ་ཡང་སྙིང་རྗེ་སྐྱེ་བ་དུས་དེའི་ཚེ་ཟེར་བ་རེད། ད་འདི་གང་གི་ཚེ་མཛའ་བཤེས་ཀྱི་མཆོག་དང་འདྲ་བར་ཕལ་པ་རྣམས་ལ་ཡང་སྙིང་རྗེ་མཚུངས་པར་འཇུག་པ་སྟེ། ཨ་ནི་དུས་གང་གི་ཚེ་རང་གི་དེ་ནས་གྲོགས་པོ་དང་རང་གི་སྤུན་ཀྱག་ལ་སྙིང་རྗེ་སྐྱེ་བ་ནང་བཞིན་བར་མའི་སེམས་ཅན་ལ་ཡང་སྙིང་རྗེ་གཅིག་པ་གཅིག་རྐྱང་སྐྱེ་བ་དུས་དེའི་ཚེ་ཞེས་པའི་དོན་དག་རེད། ད་ཡང་བསྐྱར་ཞུས་ན། གང་གི་ཚེ་མཛའ་བཤེས་མཆོག་དང་འདྲ་བར་ཕལ་པ་རྣམས་ལ་ཡང་སྙིང་རྗེ་མཚུངས་པར་འཇུག་པ་སྟེ། དུས་གང་གི་ཚེ་རང་གི་གྲོགས་པོ་དང་རང་གི་སྤུན་ཀྱག་ལ་སྙིང་རྗེ་སྐྱེ་བ་ནང་བཞིན་བར་མའི་སེམས་ཅན་ལ་ཡང་སྙིང་རྗེ་གཅིག་པ་གཅིག་རྐྱང་སྐྱེ་བ་དུས་དེའི་ཚེ་ཟེར་བ་རེད། དེ་དུས་དེའི་ཚེ་དེ་ནི་དགྲ་ལ་སྙིང་རྗེ་སྒོམ་ཡང་ལས་སླ་པོ་ཆགས་འགྲོ་གི་རེད། བྱས་ཙང་དེའི་རྗེས་ལ་དགྲ་ཡི་ཕྱོགས་ལ་ཡང་ཟེར། ད་དགྲ་ཡི་ཕྱོགས་ཟེར་ན་དགྲ་ལ་རེད། རང་གི་དགྲ་ལ་ཡང་རང་གི་གཉེན་དང་རང་གི་གཉེན་དང་བར་མའི་སེམས་ཅན་དེ་བཞིན་དུ་སེམས་མཉམ་པ་ཉིད་ལ་སོགས་པ་ཡིད་ལ་བྱེད་པས་ཏེ། སྙིང་རྗེ་བསྒོམ་པར་བྱའོ་ཟེར། སེམས་མཉམ་པ་ཉིད་ལ་སོགས་པ་ཡིད་ལ་བྱེད་པས་ཟེར་ན་སྙིང་རྗེ་རེད། ད་དགྲ་ཡི་ཕྱོགས་ལ་ཡང་། དགྲ་ཡི་ཕྱོགས་ལ་ཟེར། དགྲ་ཡི་ཕྱོགས་ལ་ཡང་སྟེ། དེ་ནི་རང་གི་དགྲ་ལ་ཡང་ཟེར། རང་དགྲ་ཡི་ཕྱོགས་ལ་རང་གི་དགྲ་ལ་ཡང་། རང་གི་གཉེན་དང་རང་གི་གཉེན་དང་བར་མའི་སེམས་ཅན་ལ་ཨེ་ནི་སྙིང་རྗེ་བྱེད་པ་བཞིན་དུ། མཉམ་པ་ཉིད་ལ་ཡིད་ལ་བྱེད་པས་ཏེ། སེམས་མཉམ་པ་ཉིད་ལ་སེམས་མཉམ་པ་ཉིད་ལ་ཡིད་ལ་བྱེད་པས་ཏེ། ཨ་ནི་དགྲ་ལ་ཡང་སྙིང་རྗེ་བསྒོམ་པར་བྱའོ་ཟེར་བ་རེད། ད་ཡིན་ན་དེ་བཞིན་དེའི་ཚེ་དང་པོར་ཕྱིན་ཚར་བ་རེད། དེ་བཞིན་དུ་དགྲ་ཡི་ཕྱོགས་ལ་ཡང་སེམས་པ་མཉམ་པ་ཉིད་ལ་སོགས་པ་ཡིད་ལ་བྱེད་པས་བསྒོམ་པར་བྱའོ་ཟེར་ན་འགྲོ་ན་ཡང་འགྲིག་གི་རེད། མདོར་ན་དགྲ་ཡི་ཕྱོགས་ལ་ཡང་སྟེ། རང་གི་དགྲ་ལ་ཡང་། རང་གི་གཉེན་དང་བར་མའི་སེམས་ཅན་ལ་སྙིང་རྗེ་བསྒོམ་པ་བཞིན་དུ། སེམས་མཉམ་པ་ཉིད་ལ་ཡིད་ལ་བྱེད་པས་ཏེ། དགྲ་ལ་ཡང་སྙིང་རྗེ་བསྒོམ་པར་བྱའོ་ཟེར་བ་རེད། འོ་འདི་བཤད་སོང་རེད། ད་དེ་ནས་ས་བཅད་བཞི་པ་ཐམས་ཅད་ལ་སྒོམ་ཚུལ། ད་དེ་ནས་གཉེན། བར་མའི་སེམས་ཅན། དགྲ་ལ་སོགས་པའི་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་ཚུལ་བཤད་པ། ས་བཅད་བཞི་པ། བཞི་པ་ཐམས་ཅད་ལ་སྒོམ་ཚུལ་བཤད་པ་ནི་ཟེར་བ་རེད། གང་གི་ཚེ་མཛའ་བཤེས་ཀྱི་ཕྱོགས་དང་འདྲ་བར་དགྲ་ལ་ཡང་མཉམ་པར་འཇུག་པ་དེའི་ཚེ། ཨ་ནི་རིམ་གྱིས་ཕྱོགས་བཅུའི་སེམས་ཅན་ཐམས་ཅད་ལ་བསྒོམ་པར་བྱའོ་ཟེར། ད་གང་གི་ཚེ་མཛའ་བཤེས་ཀྱི་ཕྱོགས་དང་འདྲ་བར་ཏེ། དུས་གང་གི་ཚེ་དེ་ནི་རང་གི་དགའ་བོ་དང་གྲོགས་པོ་ལ་སྙིང་རྗེ་བསྒོམ་པ་ནང་བཞིན་དགྲ་ལ་ཡང་འཇུག་པ་མཉམ་པར་འཇུག་པ་སྟེ། དགྲ་ལ་ཡང་སྙིང་རྗེ་ཏག་ཏག་ཁོ་རང་སྐྱེ་བ་དུས་དེའི་ཚེ་ཟེར་བ་རེད། གང་གི་ཚེ་མཛའ་བཤེས་ཀྱི་ཕྱོགས་དང་འདྲ་བར་ཏེ། དུས་གང་གི་ཚེ་རང་གི་གྲོགས་པོ་རང་གི་དེ་ནི་དགའ་བོ་ལ་སྙིང་རྗེ་སྐྱེ་བ་དང་འདྲ་བར་དགྲ་ལ་ཡང་མཉམ་པར་འཇུག་པ་སྟེ། དགྲ་ལ་ཡང་སྙིང་རྗེ་བསྒོམ་པ་དུས་དེའི་ཚེ། དེ་ནི་ཐམས་ཅད་ལ་སྙིང་རྗེ་བསྒོམ་པའི་ལས་སླ་པོ་ཆགས་འགྲོ་བ་རེད། བྱས་ཙང་དེའི་མཇུག་ཐོགས་སུ་རིམ་གྱིས་ག་ལེ་ག་ལེ་བྱས་ན་ཤར་ལ་སོགས་པའི་ཕྱོགས་བཅུ་ན་ཡོད་པའི་སེམས་ཅན་ཐམས་ཅད་ལ་ཡང་སྙིང་རྗེ་ཚད་མེད་པར་བསྒོམ་པར་བྱའོ་ཟེར་བ་རེད། ད་འདི་གིས་ག་རེ་བཤད་པ་རེད། རིམ་པ་འདྲ་པོ་དེ། གྲོགས་པོ་ལ་སྙིང་རྗེ་སྒོམ་ཐུབ་ན། བར་མའི་སེམས་ཅན་ལ་སྙིང་རྗེ་སྒོམ་ཐུབ་པ། དང་པོ་གྲོགས་པོ་ལ་སྙིང་རྗེ། ད་གྲོགས་པོ་ཟེར་ན་རང་གི་དགའ་བོ་གི་ཕ་མ་སྤུན་ཀྱག་ལ་སོགས་པ་ཚང་མ་རེད། དང་པོ་རང་དང་འབྲེལ་བ་ཡོད་པའི་གྲོགས་པོ་ལྟ་བུ་ལ་སྙིང་རྗེ་སྒོམ་ཐུབ་ན། བར་མའི་སེམས་ཅན་ལ་སྙིང་རྗེ་སྒོམ་ཐུབ་པ་ལས་སླ་པོ་ཡོད་རེད། ད་གྲོགས་པོ་དང་བར་མའི་སེམས་ཅན་ལ་སྙིང་རྗེ་སྒོམ་ཐུབ་པ་ཆགས་ན། དེ་ནི་དགྲ་ལ་ཡང་སྙིང་རྗེ་སྒོམ་ཐུབ་པ་ཆགས་འགྲོ་གི་རེད་ཟེར་རེད། ད་དགྲ་ལ་སྙིང་རྗེ་སྒོམ་ཐུབ་པ་ཆགས་ན་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་ཐུབ་པ་ཆགས་ཀྱི་རེད་ཟེར་བ་འདི་རིམ་པ་འདྲ་བོ་བཤད་སོང་རེད། ད་ད་རྒྱུན་ང་ཚོ་ལག་ལེན་བྱེད་པའི་སྐབས་ལ་དེ་འདྲ་རང་འགྲོ་བ། དང་པོ་དེ་རང་ལ་འབྲེལ་བ་ཡོད་པའི་ཕ་མ་སྤུན་ཀྱག་དེ་ཚོ་ལ་སྒོམ། དེ་ནས་བར་མའི་སེམས་ཅན་ལ་སྒོམ། དེ་ནས་དགྲ་ལ་སྒོམ། དེ་ནས་སེམས་ཅན་ཐམས་ཅད་ལ་སྒོམ་ན་ཁོ་རིམ་པ་འགྲོ་གི་ཡོད་རེད། དེ་བཤད་པར་བཤད་ཕྱིར། ད་འདི་བར་དུ་དེ་ནས་ཐམས་ཅད་ལ་སྒོམ་ཚུལ་བཤད་པར་ཐམས་ཅད་ལ་སྒོམ་ཚུལ་ཟེར་ཏེ། ད་དེ་ནས་འདི་འོག་ལ་མར་ག་རེ་ས་བཅད། སྙིང་རྗེ་གོམས་པའི་སྙིང་རྗེ་ལ་སྙིང་རྗེ་སྒོམ་སྙིང་རྗེ་སྒོམ་སྒོམ་སྒོམ་ནས་གོམས་ཆ་ཐེབས་པའི་ཚད་འདྲ་པོ་དེ་ག་འདྲ་ཅིག་ཡིན་ཟེར་བ་རེད། ད་སྙིང་རྗེ་གོམས་པའི་ཚད་བསྟན་པ་རེད། སྙིང་རྗེ་གོམས་གོམས་གོམས་སོང་ན་ད་སྙིང་རྗེ་ལ་གོམས་ཆ་ཐེབས་པ་རེད་ཟེར། གོམས་ཆ་དེ་གི་ཚད་ག་རེ་ཡིན་ཟེར་བ་ཡིན་ན། འདི་ཤེས་དགོས་རེད། བྱས་ཙང་ས་བཅད་གཉིས་པ་སྙིང་རྗེ་གོམས་པའི་ཚད་བསྟན་པ་ནི་ཟེར་བ་རེད། དེ་ནས་དྲི་བ་ཅིག་བཏང་དགོས་འདི་ལ། འོ་ན། ག་ཚོད་ཙམ་ཅིག་བསྒོམས་ནས་སྙིང་རྗེ་ལ་གོམས་ཆ་ཐེབས་པའི་ཚད་འདྲ་པོ་བཞག་གི་ཡོད་རེད་ཟེར་བ་ཡིན་ན། ཨ་ནི་འདིའི་ལན་རེད། གང་གི་ཚེ་ཡིད་དུ་འོང་བའི་བུ་མི་བདེ་བ་བཞིན་དུ་སེམས་ཅན་ཐམས་ཅད་ལ་སྡུག་བསྔལ་གཏན་ནས་དབྱུང་བར་འདོད་པ། འདོད་པའི་རྣམ་པའི་སྙིང་རྗེ། རང་གི་ངང་གིས་འཇུག་པར། རང་གི་ངང་གིས་འཇུག་པ་བདག་ཉིད་མཚུངས་པར་གྱུར་པ་དེའི་ཚེ། རྫོགས་པ་ཡིན་པས་བར་དུ་ཕྱིན་པ་རེད། བྱས་ཙང་དུས་གང་གི་ཚེ། ད་དཔེར་ན་ཨ་མ་གཅིག་ལ་བུ་ཡིད་དུ་འོང་བ་ཅིག་ཡོད་པ་ཡིན་ན་ཟེར་བ་རེད། དེ་བུ་ཡིད་དུ་འོང་བ་དེ་ནད་པ་ཆགས་སོང་ན། བུ་ཡིད་དུ་འོང་བ་དེ་དེ་ནས་ནད་དྲག་པོས་ཐེབས་ན། དེ་མ་ཐག་ཏུ་ནད་དེ་ལས་གྲོལ་དགོས་སྙམ་དུ་བསམ་གྱི་ཡོད་རེད། ད་དེ་འདྲ་ཅིག་དཔེར་ན་ཨ་མ་གཅིག་ལ་བུ་ཡག་པོ་ཅིག་ཡོད་པ་བྱས། བུ་ཡག་པོ་དེ་ནད་སྡུག་ཅག་ཞེ་པོ་ཅིག་ཐེབས་སོང་ན། ཨ་མ་གིས་ བུ་ཡག་པོ་དེ་ནད་སྡུག་ཅག་ལས་ལམ་སང་ཁོ་རང་ཐར་དགོས་འདུག་སྙམ་པའི་བསམ་བློ་ཅིག་འཁོར་གྱི་ཡོད་རེད། དེ་འདྲ་ཅིག་ཨ་ནི་དེ་སྐྱེས་པ་ནང་བཞིན་སེམས་ཅན་ཐམས་ཅད་ལ་སྡུག་བསྔལ་རྩ་ནས་མེད་ན་བསམ་པའི་བསམ་བློ་ཅིག་དེ་ནི་དཀའ་ལས་རྒྱབ་མ་དགོས་རང་ཤུགས་ཀྱིས་ཡོང་གི་ཡོད་པ་ཡིན་ན། ད་འདི་སྙིང་རྗེ་ལ་གོམས་ཆ་ཐེབས་པའི་ཚད་རེད་ཟེར་བ་རེད། དེ་འདི་རེད་བ། དཔེར་ན་ཨ་མ་གཅིག་ལ་དཔེ་བཞག་ཨ་མ་གཅིག་ལ་བུ་གཅིག་མ་གཏོགས་མེད་པ་བྱས། བུ་དེ་དཔེ་ཨ་མ་ལ་གཅེས་པོ་ཡོད་པ་བྱས། ཨ་མས་བུ་དེ་ལ་དཔེ་མི་སྲིད་ཐུགས་གཅེས་པོ་ཡོད་པ་ཅིག་དེ་འདྲའི་བུ་དེ་ཨ་ནི་ནད་སྡུག་ཅག་གིས་ཐེབས་སོང་ན། ཨ་མ་གི་བསམ་བློའི་ནང་ལ་བུ་དེ་ནད་དེ་ལས་ལམ་སང་ཐར་ན་སྙམ་དུ་བསམ་བློ་ཅིག་ཡོད་རེད། འོ་དེ་འདྲ་པོ་ཅིག་སེམས་ཅན་ཐམས་ཅད་ལ་སྡུག་བསྔལ་རྩ་ནས་མེད་ན་སྙམ་པའི་བསམ་བློ། དེ་ནས་འབད་རྩོལ་ལ་མི་དགོས་རང་ཤུགས་ངམ་ངམ་ཤུགས་ཤུགས་ཀྱིས་ག་དུས་སླེབས་སོང་ན། ད་དེ་ནི་སྙིང་རྗེ་ལ་གོམས་ཆ་ཐེབས་པའི་ཚད་འདྲ་བོ་བཞག་གི་ཡོད་རེད་ཟེར་འདི་ཤེས་དགོས་རེད། ཨ་ནི་དུས་གང་གི་ཚེ། ཨ་ནི་མ་གཅིག་ལ་ཡིད་དུ་འོང་བའི་བུ་གཅིག་ཡོད་པ་བྱས། བུ་དེ་མི་བདེ་བ་ནད་དྲག་པོ་ཐེབས་སོང་ན། ཨ་ནི་ཨ་མའི་བསམ་བློ་ནང་ལ། དེ་མ་ཐག་ཏུ་ངའི་བུ་དེ་ནད་དེ་དང་གྲོལ་ན་ཅི་མ་རུང་སྙམ་པའི་བསམ་བློ་ཅིག་ཡོད་རེད། དཔེ་དེ་བཞིན་དུ་སེམས་ཅན་ཐམས་ཅད་ལ་ཡང་སྡུག་བསྔལ་གཏན་ནས་དབྱུང་བར་འདོད་པའི་རྣམ་པའི་སྙིང་རྗེ་སྟེ། སེམས་ཅན་ཐམས་ཅད་སྡུག་བསྔལ་གསུམ་པོ་རྣམས་ལས། སྡུག་བསྔལ་རྣམ་པ་གསུམ་པོ་རྩ་བ་ནས་མེད་པར་ད་འདིར་བ། སེམས་ཅན་ཐམས་ཅད་ལ་ཡང་སྡུག་བསྔལ་གཏན་ནས་དབྱུང་བར་བར་དུ་མཚམས་བཅད་བྱས། དེ་ནས་སེམས་ཅན་ཐམས་ཅད་ལ་ཡང་སྡུག་བསྔལ་གཏན་ནས་དབྱུང་བར་ཏེ། སེམས་ཅན་ཐམས་ཅད་སྡུག་བསྔལ་གསུམ་པོ་རྩ་བ་ནས་མེད་པར། ཨ་ནི་འདོད་པའི་རྣམ་པའི་སྙིང་རྗེ་ཟེར་ན། འདོད་པའི་སྙིང་རྗེ་དེ་ཟེར་བ་རེད། རང་གི་ངང་གིས་འཇུག་པར་བདག་ཉིད་ཀྱིས་མཚུངས་པར་གྱུར་པ་སྟེ། དེ་ནི་དཀའ་ངལ་མེད་པར་རང་ཤུགས་ཀྱིས་ཁོ་རང་ཁོ་རང་གི་སེམས་ལ་སྐྱེ་ཡོང་བ་དུས་དེའི་ཚེ། དེ་རྫོགས་པ་ཡིན་པས་ཟེར། དེ་ནི་སྙིང་རྗེ་གོམས་པའི་གོམས་ཆ་ཐེབས་སོང་བ་ཡིན་དུས། དེ་འདྲའི་སྙིང་རྗེ་དེ་ལ་མིང་སྙིང་རྗེ་ཆེན་པོ་ཟེར་གྱི་རེད་ལ། དེ་འདྲའི་སྙིང་རྗེ་ཡོད་མཁན་གང་ཟག་དེ་ལ་སྙིང་རྗེ་ཅན་གྱི་གང་ཟག་ཟེར་གྱི་རེད་ཟེར་བ་རེད། འོ་འདི་ཤེས་པ་ར་ད་འདི་བར་དུ་འདི་གཅིག་བཞག་འགྲིག་རེད། འདི་བར་དུ་ག་སོང་། འདི་སེམས་ཅན་ཐམས་ཅད་ལ་ཡང་སྡུག་བསྔལ་གཏན་ནས་དབྱུང་བར་འདོད་པའི་རྣམ་པའི་སྙིང་རྗེའི་བར་དུ་མཚམས་གཅིག་བཤད། ད་འདི་སེམས་ཅན་ཐམས་ཅད་ལ་ཡང་སྡུག་བསྔལ་གཏན་ནས་དབྱུང་བར་འདོད་པའི་རྣམ་པའི་སྙིང་རྗེ་སྟེ། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་རྣམ་པ་གསུམ་དང་སྡུག་བསྔལ་རྣམ་པ་གསུམ་རྩ་བ་ནས་མེད་པར་འདོད་པའི་སྙིང་རྗེ་དེ། རང་གི་འཇུག་པར་བདག་ཉིད་ཀྱིས་མཚུངས་པར་གྱུར་པ་སྟེ། ཨ་ནི་དཀའ་ངལ་རྩ་ནས་མེད་པ། འབད་རྩོལ་རྩ་ནས་མེད་པར་ངམ་ངམ་ཤུགས་ཤུགས་ཁོ་རང་ཁོ་རང་གིས་ང་རང་ཚོའི་སེམས་ཐོག་ལ་སྐྱེས་བྱུང་ན། སྐྱེས་པ་དུས་དེའི་ཚེ་དེ་རྫོགས་པ་ཡིན་པས་ཏེ། ཨ་ནི་སྙིང་རྗེ་སྒོམ་སྒོམ་སྒོམ་ནས་སྙིང་རྗེ་ལ་གོམས་ཆ་ཐེབས་པའི་ཚད་དེ་རེད་ཟེར། ཚད་དེ་ཡིན་དུས་ཨ་ནི་དུས་དེ་ནས་བཟུང་ནས་དེ་ནི་སྙིང་རྗེ་དེ་ལ་སྙིང་རྗེ་ཆེན་པོ་ཞེས་པའི་མིང་ཐོབ། དེ་འདྲའི་སྙིང་རྗེ་ཆེན་པོ་དེ་ཡོད་མཁན་གང་ཟག་དེ་ལ་སྙིང་རྗེ་ཅན་གྱི་གང་ཟག་ཞེས་པའི་མིང་ཐོབ་ཀྱི་རེད་ཟེར་བ་རེད། ད་དེ་འདྲའི་སྙིང་རྗེ་ཆེན་པོ་དེ་གི་ཕན་ཡོན་ག་རེ་ཡོད་རེད་ཟེར་ན། ཕན་ཡོན་དེ་འཕགས་པ་བློ་གྲོས་མི་ཟད་པས་བསྟན་པའི་མདོ་ལས་བསྔགས་པ་བཞིན་ནོ་ཟེར་བ་རེད། དེ་འདྲའི་སྙིང་རྗེ་ཆེན་པོ་དེ་ཕན་ཡོན་དེ་ག་ནས་གསུངས་པ་རེད། འཕགས་པ་བློ་གྲོས་མི་ཟད་པས་བསྟན་པའི་མདོ་ལས། མདོའི་ནང་དུ་དེ་འདྲའི་སྙིང་རྗེ་ཆེན་པོ་ལ་བསྔགས་པ་བརྗོད་པ་དེ་ཚོ་སྙིང་རྗེ་ཆེན་པོའི་ཕན་ཡོན་ཡིན་ནོ་ཟེར་བ་རེད། ད་འདི་བར་དུ་ག་རེ་བཤད་པ་རེད། སྙིང་རྗེ་སྒོམ་པའི་རིམ་པ་དེ་ཆ་ཚང་རྫོགས་པ་རེད། ད་འདི་འོག་མན་ཆད་ལ་དེ་འདྲའི་གི་སྙིང་རྗེ་སྒོམ་པའི་རིམ་པ་དེ་སངས་རྒྱས་ཀྱི་ལུང་དང་སྦྱར་ནས་བཤད་ཀྱི་ཡོད་རེད། དེ་ནི་གསུམ་པ་ལུང་དང་སྦྱར་བ་ནི་ཟེར། འདི་ལྟར་སྙིང་རྗེ་ཆེན་པོའི་སྒོམ་པའི། འདི་ལྟར་སྙིང་རྗེ་སྒོམ་པའི་གོ་རིམ་འདི་ནི་བཅོམ་ལྡན་འདས་ཀྱིས་ཆོས་མངོན་པའི་མདོ་ལ་སོགས་པ་ལས་བཀའ་སྩལ་ཏོ་བར་དུ་བཞིན་པ། ཨ་ནི་གོང་དུ་འོག་ནས་འབྱུང་བ་འདི་ལྟར། སྙིང་རྗེ་སྒོམ་པའི་གོ་རིམ་སྟེ། གོ་རིམ་ཟེར་ས་དེ་ཡོད་མ་རེད། སྙིང་རྗེ་སྒོམ་པའི་གོ་རིམ་སྟེ། ཨ་ནི་སྙིང་རྗེ་སྒོམ་པའི་རིམ་པ་གོང་དུ་བཤད་ཟིན་པ་འདི་ནི་ཟེར་བ་རེད། ག་ནས་གསུངས་པ་རེད་ཟེར་ན། འདི་ལྟར་སྙིང་རྗེ་གོམས་པའི་གོ་རིམ་འདི་ནི་སྟེ། ཨ་ནི་གོང་དུ་བཤད་པ་ལྟར་དུ་དེ་ནི་སྙིང་རྗེ་སྒོམ་པའི་གོ་རིམ་འདི་ནི་ཟེར་བ་རེད། དེ་ནི་བཅོམ་ལྡན་འདས་ཀྱིས་ཆོས་མངོན་པའི་མདོ་ལ་སོགས་པ་ལས་བཀའ་སྩལ་བ་རེད་ཟེར་བ་རེད། དེ་བཀའ་སྩལ་བ་རེད་ཟེར། ཡིན་ན་ཡང་དེ་འདྲའི་སྙིང་རྗེ་སྒོམ་པའི་གོ་རིམ་བསྟན་པའི་མདོ་དེ་བོད་ལ་མ་བསྒྱུར་བ་རེད་གསུངས་འདུག་དེ་བོད་ནང་མེད་ཡིན་ས་རེད། བྱས་ཙང་ད་འདི་གི་ལུང་དང་སྦྱར་བ་རེད་བ། འདི་ལྟར་སྙིང་རྗེ་གོམས་པའི་གོ་རིམ་འདི་ནི་སྟེ། དེ་ནས་སྙིང་རྗེ་སྒོམ་པའི་རིམ་པ་འདི་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མངོན་པའི་མདོ་ལ་སོགས་པ་ལས་བཀའ་སྩལ་བ་རེད་ཟེར་བ་རེད། ད་ལུང་འདི་བཤད་པ་རེད། ད་དེ་ནས་འོག་ལ་མ་ལ་ད་འདི་བར་དུ་སྙིང་རྗེ་སྐོར་ཆ་ཚང་རྫོགས་པ་རེད། ད་དེ་མན་ཆད་གཉིས་པ་བྱང་ཆུབ་སེམས་བསྟན་པ་རེད། བྱང་ཆུབ་སེམས་བསྟན་པ་ལ་ཨ་ནི་ས་བཅད་ལྔ་ཡོད་རེད་ཟེར་བ་རེད། བྱང་ཆུབ་སེམས་བསྟན་པ་ལ་གཉིས་པ། དེ་ནས་གང་ལ་བརྟེན་ནས་སྐྱེས་པའི་ཚུལ། ཕན་ཡོན་ཁྱད་པར། སོ་སོའི་མཚན་ཉིད། ཆོ་གའི་ཁྱད་པར་ལ་སོགས་པ་ལྔ་ཡོད་རེད་ཟེར་བ་རེད། ད་དེ་ནང་ནས་དང་པོ་དེ་རེད། དང་པོ་དེ་ག་རེ། གང་ལ་བརྟེན་ནས་སྐྱེས་པའི་ཚུལ་ཟེར་ན་ད། རྒྱུ་གང་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་བའི་སྐྱེ་ཚུལ། རྒྱུ་གང་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་བའི་སྐྱེ་སྟངས་དེ་ཤེས་དགོས། ས་བཅད་དང་པོ། གང་ལ་བརྟེན་ནས་སྐྱེ་བའི་ཚུལ་ཟེར་ཏེ་ཤེས་པ་རེད་བ། དེ་རེད། དེ་ལྟར་སྙིང་རྗེ་གོམས་པའི་སྟོབས་ཀྱིས་སེམས་ཅན་མ་ལུས་པར། དེ་ནས་དྲང་བར་དམ་བཅས་ན། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སྨོན་པའི་རང་བཞིན་གྱི་བྱང་ཆུབ་སེམས་སྒྲིམ་མི་དགོས་པར། སྒྲིམ་མི་དགོས་པ་ཁོ་ནར་སྐྱེས་ཏེ། ཁོ་ནར་སྐྱེས་ཏེ་བར་དུ་རེད། ད་འདི་ལ་དེ་ལྟར་སྙིང་རྗེ་ཆེན་པོ་གོམས་པའི་སྟོབས་ཀྱིས་ཟེར་ན། གོང་དུ་བཤད་པ་དེ་ལྟར། ཡང་ན་སྙིང་རྗེ་སྒོམ་པའི་སྒོམ་ཚུལ་གོང་དུ་བསྟན་པ་དེ་ལྟར། ཨ་ནི་སྙིང་རྗེ་ཡུན་རིང་དུ་གོམས་པའི་སྟོབས་ཀྱིས་སེམས་ཅན་མ་ལུས་པ་ཟེར་ན་ནམ་མཁའ་དང་མཉམ་པའི་སེམས་ཅན་རྣམས་འཁོར་བའི་རྒྱ་མཚོ་ལས་དྲངས་ནས་སངས་རྒྱས་ཀྱི་ས་ལ་ཡ། དེ་ནས་འགོད་པར་བྱའོ་སྙམ་པའི་དམ་བཅས་ན། དམ་བཅས་ན་དེ་འདྲའི་གི་དེ་ནས་ཁས་ལེན་ཡོད་པ་ཡིན་ན་ཟེར་བ་རེད། དེ་ནི་བླ་ན་མེད་པ་རྫོགས་པའི་བྱང་ཆུབ་ཏུ་སྨོན་པའི་རང་བཞིན་ཅན་གྱི་བྱང་ཆུབ་ཀྱི་སེམས་ཟེར་འདི་པ་དོན་དག་གཅིག་རེད། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སྨོན་པའི་རང་བཞིན་གྱི་བྱང་ཆུབ་ཀྱི་སེམས་ཟེར་ན། སྨོན་པ་བྱང་ཆུབ་ཀྱི་སེམས་ལ་ཟེར་གྱི་རེད། དེ་སྡོམ་ན་འགྲིག་གི་རེད། དེ་ལ་དེ་རང་བཞིན་གྱིས་ཟེར་ན་རང་གིས་དེ་ལ་ས་ཡོད་མ་རེད། བྱས་ཙང་ད་དེ་ནས་དང་པོ་ག་རེ། དམ་བཅའ་ག་རེ་ད། སྙིང་རྗེ་ཤུགས་ཆེན་པོ་གོམས་པའི་སྟོབས་ཀྱིས་སེམས་ཅན་ཐམས་ཅད་འཁོར་བའི་རྒྱ་མཚོ་ལས་ངས་དྲང་ཐུབ་པ་བྱེད་ཀྱི་ཡིན་ཞེས་པའི་དེ་འདྲའི་ཁས་ལེན་ཅིག་ཡོད་པ་ཡིན་ན་ཟེར་བ་རེད། ད་འདི་ལ་དེ་ལྟར་སྙིང་རྗེ་གོམས་པའི་སྟོབས་ཀྱིས་སེམས་ཅན་མ་ལུས་པ་དྲང་བར་དམ་བཅས་ན་སྟེ། ཨ་ནི་སྙིང་རྗེ་སྒོམ་ཚུལ་གོང་དུ་ཐོས་པ་དེ་ལྟར་སྙིང་རྗེ་ཆེན་པོ་ཡུན་རིང་དུ་ཡུན་ཤིན་རིང་པོར་གོམས་པའི་སྟོབས་ཀྱིས་སེམས་ཅན་ཐམས་ཅད་འཁོར་བའི་རྒྱ་མཚོ་ལས་ཐར་པ་ཅིག་ངས་བྱེད་ཀྱི་ཡིན་སྙམ་པའི་དེ་འདྲའི་གི་ཁས་ལེན་ཡོད་པ་ཡིན་ན་ཟེར་བ་རེད། ད་འདི་བར་མཚམས་བཅད། ད་འདི་ནི་གཅིག་བཟོས་རེད། བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སྨོན་པའི་རང་བཞིན་གྱི་བྱང་ཆུབ་སེམས་ཏེ། ཨ་ནི་སྨོན་པ་བྱང་ཆུབ་ཀྱི་སེམས་དེ་ནི་སྒྲིམ་མི་དགོས་པར། དེ་ནི་འབད་རྩོལ་མི་དགོས་པར། འབད་མེད་དུ། འབད་མེད་ཁོ་ནར་སྐྱེ་ཡོང་གི་རེད། འབད་མེད་དུ་སྐྱེ་ཡོང་གི་རེད། སྒོམ་མི་དགོས་པར་ད་ཡིན་ས་མ་རེད་དེ། གཅིག་བྱས་ན་ས་ག་ཏ་ག་ན་སྒོམ་ཡོད་ན་མ་འགྲིག་སྒྲིམ་ཡིན་ས་རེད། ས་ག་ཏ་ག་ར་འདྲ་པོ་སྒྲིམ་མ་སྒྲིམ། སྒྲིམ་པ་ཟེར་ན་ད་ཟབ་པ། འབད་རྩོལ་བྱེད་པའི་དོན་དག་རེད་བ། ད་ཡིན་དུས་བླ་ན་མེད་པ་ཡང་དག་རྫོགས་པའི་བྱང་ཆུབ་ཏུ་སྨོན་པའི་རང་བཞིན་གྱི་བྱང་ཆུབ་སེམས་ཏེ། ཨ་ནི་སྨོན་པ་བྱང་ཆུབ་ཀྱི་སེམས་དེ་སྒྲིམ་མི་དགོས་པ་ཁོ་ནར་སྐྱེ་སྟེ། དེ་ནས་འབད་རྩོལ་མེད་པར་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཡོང་གི་རེད་ཟེར་གི་རེད། ད་ཡིན་དུས་དེ་འདྲ་བའི་དེ་སྨོན་པ་བྱང་ཆུབ་ཀྱི་སེམས་དེ་སྐྱེ་བའི་རྒྱུ། དེ་ནས་གོང་དུ་བཤད་པའི་ཁས་ལེན་དེ་རེད་ཟེར་བ་རེད། ད་གོང་དྲི་བ་བཏང་དུས་གང་ལ་དྲི་བ་བཏང་བ་ནང་བཞིན་དྲི་བ་དེ་རེད། དེ་ནས་ད་དེ་གང་ལ་བརྟེན་ནས་སྐྱེ་བའི་ཚུལ་ཟེར་བ། དེ་ནས་སྨོན་པ་བྱང་ཆུབ་ཀྱི་སེམས་དེ་ག་ནས་ཡོང་དགོས་རེད་ཟེར་བ་རེད། ད་སྨོན་པ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ། སྙིང་རྗེ་ཆེན་པོར་ཡུན་རིང་དུ་གོམས་པའི་སྟོབས་ཀྱིས་སེམས་ཅན་ཐམས་ཅད་ངས་འཁོར་བ་ནས་འདྲེན་གྱི་ཡིན་ཟེར་བའི་ཁས་ལེན་དེ་ཡོད་ན། ཨ་ནི་སྨོན་པ་བྱང་ཆུབ་ཀྱི་སེམས་དཀའ་ལས་མེད་པ་འབད་རྩོལ་མེད་པ་རང་ཤུགས་ཀྱིས་སྐྱེ་ཡོང་གི་རེད་ཟེར་བ་རེད། འདི་བཤད་དུས་ཁོ་ན་སྐྱེ་སྟེ་ཟེར་བ་རེད། ད་སྐྱེ་སྟེ། དེ་ནས་སྐྱེ་གི་རེད་ཅེས་པ་རེད། ད་དེ་ནས་འདི་ཚོའི་ད་ཁུངས་འདྲ་དེ་ག་རེ། ད་ཁུངས་ག་རེ་ཡོད་རེད་ཟེར་ན། དེ་འདིའི་སྐོར་དེ་དེ་ནས་ལུང་ལས་སྐྱེ་ཡོང་གི་རེད། ལུང་ལ་བརྟེན་ནས་སྐྱེ་ཡོང་གི་རེད་ཟེར་བ་རེད། ལུང་ལ་བརྟེན་ནས་ཧ་གོ་གི་རེད། ཁུངས་འདྲ་བ་དེ། འདི་ད་འདི་དངོས་རྒྱུ་ནུས་པ་ཐོགས་མེད་འདྲ་པོ་རེད་དེ་བ་རེད། ནམ་རྒྱུན་ང་ཚོ་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་འགྱུར་ཟེར་བ་ནང་བཞིན། སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་དངོས་རྒྱུ་ནུས་པ་ཐོགས་མེད་དེ། སྙིང་རྗེ་གོམས་པའི་སྟོབས་ཀྱིས་སེམས་ཅན་མ་ལུས་པར་དྲང་བར་དམ་བཅས་ན། འདི་ཁས་ལེན་དེ་རེད། དེ་ཁས་ལེན་དེ་ཡོད་ན་རྒྱུ་དངོས་རྒྱུ་ནུས་པ་ཆགས་སོང་བ་ཡིན་དུས་འབྲས་བུ་སྨོན་པ་བྱང་ཆུབ་སེམས་དེ་ནི་བདེ་བླག་ཏུ་སྐྱེ་འགྲོ་གི་རེད་ཞེས་པའི་དོན་དག་རེད། དེ་ལུང་ལས་ཏེ། ད་འདི་སངས་རྒྱས་ཀྱི་མདོ་ལས་གསུངས་བཞག་ས། འཕགས་པ་ས་བཅུ་པའི་མདོ་ལས། སེམས་ཅན་མགོན་མེད་པ་སྐྱབས་མེད་པ་གླིང་མེད་པ་དག་གླིང་མེད་པ་དག་མཐོང་ན། དེ་ནས་བླ་ན་མེད་པ་ཡང་དག་པའི་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་དོ་གསུངས་པ་བཞིན་ནོ་ཟེར། དེ་ནས་སེམས་ཅན་འཁོར་བའི་ས་ཆ་ནས་ཐར་པ་ལ་འདྲེན་མཁན་གྱི་མགོན་མེད་པ། ད་འཁོར་བའི་སེམས་ཅན་རྣམས་ནི་མགོན་མེད་པ་རེད་ཟེར་བ་རེད། མགོན་མེད་ཟེར་ཏེ། དེ་ནས་འཁོར་བའི་ས་ཆ་ནས་ཐར་པའི་ས་ཆ་ལ་འདྲེན་མཁན་གྱི་མགོན་མེད་པ། དེ་ནས་ངན་སོང་གི་སྡུག་བསྔལ་དེ་ཚོ་ལ་སྐྱོབ་པའི་སྐྱབས་མེད་པ། དེ་ནས་གླིང་མེད་པ་ཟེར་ན། ཞེན་ཆགས་ཀྱི་རླན་དང་བྲལ་བའི་གནས་ཕུན་སུམ་ཚོགས་པ་མེད་པ། དེ་འདྲ་བའི་ད་སེམས་ཅན་ཐམས་ཅད་སེམས་ཅན་བསམ་གྱིས་མི་ཁྱབ་པ་མཐོང་ནས་མཐོང་སོང་ན། ཨ་ནི་དེ་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དོན་དུ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་སེམས་ཀྱི་ངས་རྫོགས་པའི་བྱང་ཆུབ་སེམས་བསྐྱེད་པ་ཡིན་ཅེས་གསུངས་པ་ནང་བཞིན། གསུངས་པ་ནང་བཞིན་གྱི་སྨོན་པ་བྱང་ཆུབ་སེམས་རེད་ཟེར། ད་སྨོན་པ་བྱང་ཆུབ་སེམས་ཟེར་ན། ད་སྡུག་བསྔལ་ཅན་གྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་སྙམ་དུ་ཨ་ནི་སྨོན་པ་བྱང་ཆུབ་སེམས་རེད་བ། འདི་ནང་བཞིན་རེད། སྡུག་བསྔལ་ཅན་གྱི་སེམས་ཅན་འདི་ཚོ་བཤད་རེད། སེམས་ཅན་ནི་མགོན་མེད་པ་སྐྱབས་མེད་པ་གླིང་མེད་པ་དག་མཐོང་ཙང་དམིགས་ཡུལ་སེམས་ཅན་ཐམས་ཅད་ཀྱི་དོན་དུ། དེ་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་སེམས་ཀྱང་ཐོབ་བྱ་རྫོགས་པའི་སངས་རྒྱས་གོ་འཕང་ངས་ཐོབ་པར་བྱེད་ཀྱི་སྙམ་དུ་ཨ་ནི་སེམས་བསྐྱེད་པ་རེད། འདི་སྨོན་པ་བྱང་ཆུབ་སེམས་རེད་ཟེར་བ་རེད། འདི་བཤད་སོང་བ་རེད། དེ་ནས་གསུངས་པ་བཞིན་ནོ། གཞན་གྱིས་ཡང་དག་པར་འཛིན་དུ་བཅུག་པ་ལས་ཀྱང་བྱང་ཆུབ་སེམས་དཔའ་ལ་བྱང་ཆུབ་སེམས་བསྐྱེད་མོད་ཀྱི། འོན་ཀྱང་སྙིང་རྗེ་ཆེན་པོས་ནོན་ཏེ། བྱང་ཆུབ་སེམས་དཔའ་བདག་ཉིད་ཀྱིས་བྱང་ཆུབ་སེམས་བསྐྱེད་པ་ཁྱད་པར་ཆེ་བ་བཅོམ་ལྡན་འདས་ཀྱིས་འཕགས་པ་དེ་བཞིན་གཤེགས་པའི་ཡེ་ཤེས་ཕྱག་རྒྱའི་ཏིང་ངེ་འཛིན་ལས་བཀའ་སྩལ་ཏོ། ད་འདི་ལ་ག་རེ་བཤད་སོང་བ་རེད་ཟེར་ན། དགེ་རྒན་གྱིས་སྙིང་རྗེའི་ཕན་ཡོན་གྱིས་ནི། དེ་ནི་བྱང་ཆུབ་སེམས་ལེན་དུ་བཅུག་ནས་བཅུག་པའི་སྐབས་སུ། བྱང་ཆུབ་སེམས་དཔའ་ལ་སྙིང་རྗེ་སྐྱེ་བ་དེ་འདྲ་ཡང་མང་པོ་ཡོད་རེད་དེ། ཡིན་ན་ཡང་། སྙིང་རྗེ་ཆེན་པོས་རྒྱུད་བསྐུལ་ནས་བྱང་ཆུབ་སེམས་དཔའ་ཁོ་རང་གིས་ཁོ་རང་སེམས་བསྐྱེད་པ་ཡིན་ན་འདི་ཕན་ཡོན་ཆེ་ཡོད་རེད་ཟེར་ན་མདོ་ལས་གསུངས་འདུག་ཟེར་བཤད་ཀྱི་ཡོད་རེད། ཅེས་དང་གཞན་གྱིས། ད་གཞན་གྱིས་མཚམས་ཀྱི་གཞན་གྱིས་ཏེ། ཐེག་ཆེན་གྱི་དགེ་བའི་བཤེས་གཉེན་རྣམས་ཀྱིས་ཡང་དག་པར་འཛིན་དུ་སྟེ། ཐེག་པ་ཆེན་པོའི་སེམས་བསྐྱེད་ཐེག་པ་ཆེན་པོའི་སྨོན་པ་བྱང་ཆུབ་སེམས་བཅུག་པ་ལས་ལེན་བཅུག་པ་ལས་ཀྱང་བཅུག་པ་ལས་ཀྱང་། དེ་ནས་བྱང་ཆུབ་སེམས་དཔའ་ལ་བྱང་ཆུབ་སེམས་བསྐྱེད་པ་ཡོད་མོད་ཀྱི་ཟེར་ན་བྱང་ཆུབ་སེམས་དཔའི་སྨོན་པ་བྱང་ཆུབ་སེམས་ནི་བསྐྱེད་པ་དེ་འདྲའི་མང་པོ་ཡོད་རེད་ཟེར་བ་རེད། ད་དེ་གཞན་གྱིས་ཏེ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱིས། ཡང་དག་པར་འཛིན་དུ་བཅུག་པ་ལས་ཀྱང་སྟེ། སྨོན་པ་བྱང་ཆུབ་སེམས་ལེན་བཅུག་པ་ལས་ལེན་བཅུག་པ་ལེན་བཅུག་པ་ལས་ཀྱང་ལེན་བཅུག་པ་ལ་བརྟེན་ནས་ཀྱང་། བྱང་ཆུབ་སེམས་དཔའ་ལ་བྱང་ཆུབ་སེམས་བསྐྱེད་པ་གྱིས་ཟེར་ན་བྱང་ཆུབ་སེམས་དཔའ་ལ་སྨོན་པ་བྱང་ཆུབ་སེམས་བསྐྱེད་པ་དེ་འདྲའི་མང་པོ་ཡོད་རེད་ཟེར་བ་རེད། ད་ཡིན་དུས་དངོས་གནས་བྱས་ན་ཕན་ཡོན་ཆེན་པོ་རེད། དེ་ལས་ཀྱང་གཞན་དག་དེ་ཕན་ཡོན་ཆེ་གི་རེད་ཟེར་ཡོད་རེད། འོན་ཀྱང་། སྙིང་རྗེ་ཆེན་པོས་ནོན། ད་འོན་ཀྱང་སྙིང་རྗེ་ཆེན་པོས་ནོན། འོན་ཀྱང་གཞན་གྱི་སྡུག་བསྔལ་མཐོང་བའི་རྐྱེན་བྱས་ནས་ད་གཞན་གྱི་སྡུག་བསྔལ་མཐོང་། དེ་ནས་དེའི་རྐྱེན་བྱས་ནས། གང་ཟག་རང་ཉིད་ཀྱི་སེམས་སྙིང་རྗེ་ཆེན་པོས་ནོན་ཟེར་ན། སྙིང་རྗེ་ཆེན་པོའི་དབང་དུ་ཤོར་བ་ལ། སྙིང་རྗེ་ཆེན་པོའི་དབང་དུ་གྱུར་པ་ལ་བརྟེན་ནས། བྱང་ཆུབ་སེམས་དཔའ་བདག་ཉིད་ཀྱིས་བྱང་ཆུབ་སེམས་བསྐྱེད་པ་སྟེ། བྱང་ཆུབ་སེམས་དཔའ་ཁོ་རང་གིས་སྨོན་པ་བྱང་ཆུབ་ཀྱི་སེམས་ལེན་པ་ཡིན་ན་ཟེར་བ་རེད། ཁྱད་པར་ཆེ་བར་ད་ཕན་ཡོན་ཆེན་པོ་ཞིག་གོང་དགེ་རྒན་གྱིས་སྨོན་པ་བྱང་ཆུབ་སེམས་ལེན་དུ་བཅུག་པ་དེ་ལས་ཀྱང་འདི་ཁྱད་པར་ཁྱད་ཆེ་བ་ཕན་ཡོན་ཆེ་བ་ཡོད་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་འཕགས་པ་དེ་བཞིན་གཤེགས་པའི་ཡེ་ཤེས་ཕྱག་རྒྱའི་ཏིང་ངེ་འཛིན་གྱི་ཞལ་ཕྱེ་བའི་མདོ་ལས་བཀའ་སྩལ་གྱི་འདུག་ཟེར་བ་རེད། དེ་ནས་ད་འདིའི་བར་དུ་ད་དེ་ནས་གཉིས་པ་ས་བཅད་གཉིས་པ་དེ་ནས་དེ་རེད་བ་ག་སོ་རེད། ས་བཅད་གཉིས་པ་དེ་རེད་ག་སོ་རེད། ཕན་ཡོན་ཁྱད་པར་བཤད་དགོས་རེད། ཕན་ཡོན་གྱི་ཁྱད་པར་བཤད་པ་ལ་སྨོན་པའི་སེམས་ཀྱི་ཕན་ཡོན། འཇུག་པའི་སེམས་ཀྱི་ཕན་ཡོན། ཐུན་མོང་གི་ཕན་ཡོན་དང་གསུམ་ཡོད་པའི་ནང་ནས་དང་པོ་སྨོན་པའི་སེམས་ཀྱི་ཕན་ཡོན་རེད། སྨོན་པའི་སེམས་ཀྱི་ཕན་ཡོན་ལ་མདོར་བསྟན་པ་རྒྱས་པར་བཤད་པ་གཉིས་ནང་ནས་དེ་ནས་སྨོན་པའི་སེམས་ཀྱི་སེམས་བསྐྱེད་ཀྱི་ཕན་ཡོན་མདོར་བསྟན་པ་ནི་ཟེར་བ་རེད། བྱང་ཆུབ་ཀྱི་སེམས་དེ་སྒྲུབ་པ་དང་མི་ལྡན་ཡང་འཁོར་བའི་ནང་ན་འབྲས་བུ་ཆེ་བར་བཅོམ་ལྡན་འདས་ཀྱིས་དེ་སྐད་དུ་འཕགས་པ་བྱམས་པའི་རྣམ་པར་ཐར་པ་ལས་བཀའ་སྩལ་ཏོ་ཟེར་བ་རེད། ད་བྱང་ཆུབ་སེམས་ཟེར་ན། སྨོན་པ་བྱང་ཆུབ་སེམས་ཉམས་ལེན་བྱེད་པའི་སྐབས་སུ་ཟེར་བ་རེད། སྒྲུབ་པ་དང་མི་ལྡན་ཡང་ཟེར་ན་སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་དྲུག་ལ་ཉམས་ལེན་མ་བྱས་པ་ཡིན་ན་ཡང་། སྨོན་པ་བྱང་ཆུབ་སེམས་ཡོད་པ་ཡིན་ན་འཁོར་བའི་ནང་ན་འབྲས་བུ་ཆེ་བར་ཟེར་ན། ཁམས་གསུམ་འཁོར་བའི་ནང་དུ་དེ་ནས་ཕན་ཡོན་ཆེ་ཤོས་ཅིག་ཡིན་པར། ཁམས་གསུམ་འཁོར་བའི་ནང་དུ་ཕན་ཡོན་ཆེ་ཤོས་ཅིག་ཡིན་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་སྐད་དུ་འཕགས་པ་བྱམས་པའི་རྣམ་པར་ཐར་པའི་མདོ་ལས་བཀའ་སྩལ་པ་རེད་ཟེར་བ་རེད། ད་འདི་ག་རེད། སྨོན་པ་བྱང་ཆུབ་སེམས་ཟེར་ན་འདི་རེད་བ་ག་སོ་རེད། གཞན་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་བློ་དེ་ལ་སྨོན་པ་བྱང་ཆུབ་སེམས་ཟེར་གྱི་རེད། གཞན་དོན་དུ། དེ་ནས་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ངས་ལམ་ཉམས་སུ་ལེན་གྱི་ཡིན་ཟེར་བ་དེ། དེ་ནི་ལམ་ཉམས་ལེན་བྱེད་ཀྱི་ཡིན་བསམ་པ་དེ་འཇུག་པ་བྱང་ཆུབ་སེམས་རེད། ད་འདི་སྨོན་པ་བྱང་ཆུབ་སེམས་རེད། སྨོན་པ་བྱང་ཆུབ་སེམས་ཀྱི་ཕར་ཕྱིན་དྲུག་གི་དེ་ནི་དྲུག་གི་ཉམས་ལེན་གང་ཡང་བྱེད་ཀྱི་ཡོད་མ་རེད་དེ། འཁོར་བའི་ནང་ལ་ཁོ་ཕན་ཡོན་ཤིན་ཏུ་ཆེན་པོ་ཡོད་མཁན་ཅིག་ཡིན་པར་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། བྱས་ཙང་སྨོན་པ་བྱང་ཆུབ་སེམས། དེ་བྱང་ཆུབ་སེམས་དེ་སྨོན་པ་བྱང་ཆུབ་སེམས་དེ་སྒྲུབ་པ་དང་མི་ལྡན་ཡང་ཟེར་ན་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དེ་རེད། སྨོན་པའི་བྱང་ཆུབ་སེམས་དེ་སྨོན་པ་བྱང་ཆུབ་སེམས་ཉམས་ལེན་བྱེད་པའི་སྐབས་སུ་སྒྲུབ་པ་དང་མི་ལྡན་ཡང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་མེད་པ་ཡིན་ན་ཡང་། འཁོར་བའི་ནང་ན་འབྲས་བུ་ཆེ་བར་ཏེ། ཁམས་གསུམ་འཁོར་བའི་གནས་སྐབས་སུ་དེ་ནས་སྨོན་པ་བྱང་ཆུབ་ཙམ་ཉམས་ལེན་བྱས་པ་ལ་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པར་ཡོད་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་སྐད་དུ་འཕགས་པ་བྱམས་པའི་རྣམ་པར་ཐར་པའི་མདོ་ལས་བཀའ་སྩལ་པ་རེད་ཟེར་བ་རེད། ད་དེ་བཀའ་སྩལ་པ་དེ་ག་འདྲ་རེད་ཟེར་ན་འདི་ནས་ཤེས་སོང་རེད། བྱམས་པའི་རྣམ་པར་ཐར་པའི་མདོ་འདི་རེད། རིགས་ཀྱི་བུ་ཟེར་ན། བྱང་ཆུབ་སེམས་དཔའ་ནོར་བཟང་ལ་སངས་རྒྱས་ཀྱིས་མར་བོས་པ་རེད། རིགས་ཀྱི་བུ་སྟེ། བྱང་ཆུབ་སེམས་དཔའ་ནོར་བཟང་ལ་བོས་ནས་ཁྱོད་རང་ཉོན་ཨ་ཟེར་བ་རེད། འདི་ལྟ་སྟེ་སྨོན་པ་བྱང་ཆུབ་སེམས་ཀྱི་དེ་ནི་ཕན་ཡོན་འདི་ལྟ་བུ་ཡོད་རེད། འདི་ལྟ་སྟེ་ཟེར། དཔེར་ན། རྡོ་རྗེ་རིན་པོ་ཆེ། རྡོ་རྗེ་ཕ་ལམ་རེད་བ། རྡོ་རྗེ་རིན་པོ་ཆེ་ཆག་ཀྱང་། རྡོ་རྗེ་རིན་པོ་ཆེ་གས་ནས་ཆག་པ་ཡིན་ན་ཡང་། གས་ནས་ཆག་པ་ཡིན་ན་ཡང་། གསེར་གྱི་རྒྱན་ཁྱད་པར་དུ་འཕགས་པ་སྟེ། གསེར་གྱི་རྒྱན་ཡིད་དུ་འོང་བ་ཐམས་ཅད་ཟིལ་གྱིས་མནན་ཐུབ་རེད་ཟེར་བ་རེད། དཔེར་ན་རྡོ་རྗེ་རིན་པོ་ཆེ། རྡོ་རྗེ་ཕ་ལམ་དེ་ཆ་ཚང་དེ་ནས་གས་ཆག་མེད་པར་ཆ་ཚང་ཡོད་པ་ཡིན་ན་ད། གསེར་གྱི་རྒྱན་ཐམས་ཅད་ལས་ཁྱད་པར་འཕགས་པ་ཡིན་དེ་ཡིན། རྡོ་རྗེ་ཕ་ལམ་གས་ནས་ཆག་ཏོ་དེ་ཡང་། གསེར་གྱི་རྒྱན་ཡིད་དུ་འོང་བ་ཐམས་ཅད་ལས་ཁྱད་པར་འཕགས་པ་རེད། ཐམས་ཅད་ཟིལ་གྱིས་མནན་ཐུབ་རེད། འདི་ཤེས་པ་རེད། དཔེར་ན་རྡོ་རྗེ་རིན་པོ་ཆེ་གས་ནས་ཆག་ཚར་བ་ཡིན་ན་ཡང་། གསེར་གྱི་རྒྱན་ཁྱད་པར་དུ་འཕགས་པ་སྟེ། གསེར་གྱི་རྒྱན་ཡིད་དུ་འོང་བ་ཐམས་ཅད་ཨ་ནི་ཟིལ་གྱིས་མནན་ཐུབ་ཀྱི་ཡོད་རེད་ཟེར་བ། མདོར་ན་དེ་ནས་རྡོ་རྗེ་ཕ་ལམ་དེ་གས་ཆག་མེད་ན་ད། གསེར་གྱི་རྒྱན་ཐམས་ཅད་ལས་ཁྱད་པར་འཕགས་པ་ཡིན་ད་ཡིན། གལ་སྲིད་དེ་རྡོ་རྗེ་ཕ་ལམ་དེ་གས་ནས་ཆག་སོང་བ་ཡིན་ན་ཡང་ཁོ་ཆག་ཏོ་དེ་གིས་དེ་ནི་གསེར་གྱི་རྒྱན་ཡིད་དུ་འོང་བ་ཐམས་ཅད་ཟིལ་གྱིས་མནན། ཐམས་ཅད་ལས་ཁྱད་པར་དུ་འཕགས་ཀྱི་རེད་ཟེར་བ་རེད། དེ་ནི་ རྡོ་རྗེ་རིན་པོ་ཆེ་མི་ཡང་མི་དོར་ཟེར་དུས་ད། རྡོ་རྗེ་ཕ་ལམ་དེ་ཆག་ཚར་བ་ཡིན་ན་ཡང་། ཆག་རྡོ་དེ་ལ་ཡང་རྡོ་རྗེ་ཕ་ལམ་ཟེར་གྱི་རེད་ཟེར་བ་རེད། དེ་ནས་དབུལ་བ་ཐམས་ཅད་བཟློག་གོ་ཟེར་ན་གལ་སྲིད་རང་ལ་རྡོ་རྗེ་ཕ་ལམ་ཆག་རྡོ་ཡོད་པ་ཡིན་ན་ཡང་། རང་ལ་དེ་ནས་ཟ་རྒྱུ་མེད་པའི་དཀའ་ངལ། འཐུང་རྒྱུ་མེད་པའི་དཀའ་ངལ། ནོར་མེད་པའི་དཀའ་ངལ་ཐམས་ཅད་ཡང་མེད་པར་ཆགས་ཀྱི་རེད་ཟེར་བ། ཁོ་ཡོད་ན་ཁོ་ནོར་བུ་ཡིན་དུས་ཨ་ནི་ཁོ་བཙོང་བ་ལ་སོགས་པ་བྱས་པ་ཡིན་ན་ཨ་ནི་གོས་རག་ཁང་པ་རག་ཟ་རྒྱུ་འཐུང་རྒྱུ་རག་པ་དེ་དབུལ་བ་ཐམས་ཅད་བཟློག་ཐུབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་རིན་པོ་ཆེ་མི་ཡང་མི་དང་རྡོ་རྗེ་རིན་པོ་ཆེ་ཆག་ནས་ཆག་རྡོ་དེ་ཡང་རྡོ་རྗེ་རིན་པོ་ཆེ་རྡོ་རྗེ་ཕ་ལམ་མི་ཡང་མི་དོར། ཁོ་ལ་ཆག་རྡོ་ཡིན་ན་ཡང་ད་དུང་རྡོ་རྗེ་ཕ་ལམ་ཟེར་གྱི་རེད་ལ། ཨ་ནི་རྡོ་རྗེ་ཕ་ལམ་གས་ཆག་མེད་པ་ཡོད་ན་ད་ཡག་པོ་ཡིན་ད་ཡིན། ཆག་རྡོ་ཙམ་ཡོད་པ་ཡིན་ན་ཡང་དབུལ་བ་ཐམས་ཅད་བཟློག་ཟེར་ན། དེ་ནི་དབུལ་བའི་ཕོངས་པའི་དཀའ་ངལ་ཐམས་ཅད་དེ་ནི་སེལ་ཐུབ་ཀྱི་རེད་ཟེར་བ་རེད། ད་དཔེ་རེད། རིགས་ཀྱི་བུ་ཟེར་ནོར་བཟང་ལ་བོས་ནས་རིགས་ཀྱི་བུ་ནོར་བཟང་ཉོན་ཅིག་དཔེ་དེ་བཞིན་དུ་དཔེ་དེ་བཞིན་དུ་ཐམས་ཅད་མཁྱེན་པ་ཉིད་དུ་སྟེ། དེ་ནས་ཐོབ་བྱ་རྫོགས་པའི་སངས་རྒྱས་ལ་དམིགས་ནས། སེམས་བསྐྱེད་པ་སྟེ། སྨོན་པ་བྱང་ཆུབ་ཏུ་སེམས་བསྐྱེད་པ་དེ་ནི། ཨ་ནི་ད་དེ་ནི་རྡོ་རྗེ་རིན་པོ་ཆེ་དེ་ནི་ཆག་རྡོ་དང་འདྲ་བ་རེད། དེ་ཆག་རྡོ་དང་འདྲ་བ་ཡིན་དུས། དེ་ནི་སྒྲུབ་པ་དང་མི་ལྡན་ཡང་སྟེ། དེ་ནི་སྦྱིན་སོགས་དངོས་སུ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་དྲུག་གི་ཉམས་ལེན་དང་མི་ལྡན་པ་ཡིན་ན་ཡང་། ཉན་ཐོས་དང་རང་སངས་རྒྱས་ཀྱི་དེ་ནི་དགེ་བ། ཉན་ཐོས་ཀྱི་དགེ་བ། རང་སངས་རྒྱས་ཀྱི་དགེ་བ། དཔེར་ན་གསེར་གྱི་རྒྱན། གསེར་གྱི་རྒྱན་དང་འདྲ་བ་ཐམས་ཅད་ཨ་ནི་ཟིལ་གྱིས་མནན་གྱི་ཡོད་རེད་ཟེར་བ་རེད། ད་འདི་ག་རེ་བཤད་པ། ད་འདི་སྨོན་པ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་རེད་བ། རྡོ་རྗེ་ཕ་ལམ་ཆག་རྡོ་དེ་གིས་དེ་ནི་གསེར་གྱི་རྒྱན་ཐམས་ཅད་ཟིལ་གྱིས་གནོན་དགོས་རོ། དཔེ་དེ་བཞིན་དུ་སྨོན་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྡོ་རྗེ་ཕ་ལམ་ཆག་རྡོ་དང་འདྲ་བ་དེ་གིས་ཉན་ཐོས་ཀྱི་དགེ་བ་ཐམས་ཅད། གསེར་བཟང་པོ་དང་འདྲ་བའི་ཉན་ཐོས་ཀྱི་དགེ་བ་ཐམས་ཅད་ཟིལ་གྱིས་མནན། གསེར་བཟང་པོ་དང་རང་རྒྱལ་གྱི་དགེ་བ་ཐམས་ཅད་ཟིལ་གྱིས་མནན་ཐུབ་ཀྱི་ཡོད་རེད་གསུངས་འདི་བཤད་པ་རེད། རིགས་ཀྱི་བུ་སྟེ། བྱང་ཆུབ་སེམས་དཔའ་ནོར་བཟང་ཉོན་ཅིག་ཟེར། རིན་པོ་ཆེ་རྡོ་རྗེ་ཕ་ལམ་གྱི་དཔེ་དེ་བཞིན་དུ་ཐམས་ཅད་མཁྱེན་པ་ཉིད་དུ་སྟེ། ཐོབ་བྱ་རྫོགས་པའི་བྱང་ཆུབ་ལ་དམིགས་ནས་སེམས་བསྐྱེད་པ་སྟེ། སྨོན་པ་བྱང་ཆུབ་ཏུ་སེམས་བསྐྱེད་པ་དེ་ནི། དཔེ་རིན་པོ་ཆེ་རྡོ་རྗེ་ཕ་ལམ་ཆག་རྡོ་དང་འདྲ་བ་ཡིན། དེ་ཡིན་དུས་ཨ་ནི་སྨོན་སེམས་རྐྱང་པ་ཉམས་ལེན་བྱེད་མཁན་དེ་གིས་སྒྲུབ་པ་དང་མི་ལྡན་ཡང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་མེད་པ་ཡིན་ན་ཡང་། སྨོན་པ་བྱང་ཆུབ་སེམས་ཀྱི་དགེ་བ་དེ་རྡོ་རྗེ་རིན་པོ་ཆེ་ཕ་ལམ་ཆག་རྡོ་དང་འདྲ་བ་ཡིན་དུས་ཉན་ཐོས་ཀྱི་དགེ་བ་གསེར་གྱི་རྒྱན་དང་འདྲ་བ། རང་རྒྱལ་གྱི་དགེ་བ་གསེར་གྱི་རྒྱན་བཟང་པོ་འདྲ་བ་ཐམས་ཅད་ཀྱང་ཨ་ནི་ཟིལ་གྱིས་གནོན་ཐུབ་པ་ཡིན་ཟེར་བ་རེད། ད་འདི་གི་རྡོ་རྗེ་ཕ་ལམ་ཆག་རྡོ་དེ་གིས་ཨ་ནི་གསེར་གྱི་རྒྱན་བཟང་པོ་ཐམས་ཅད་ཟིལ་གྱིས་གནོན་པ་བཞིན་དུ། དེ་ནས་སྨོན་སེམས་ཡོད་ན་དེ་ནས་ག་སོར་ཉན་ཐོས་ཀྱི་དགེ་བ་གསེར་དང་རྒྱན་དང་འདྲ་བ། རང་རྒྱལ་དགེ་བ་གསེར་གྱི་རྒྱན་འདྲ་བ་ཐམས་ཅད་ཟིལ་གྱིས་མནན་གྱི་རེད་ཞེས་པ་རེད། ད་རྡོ་རྗེ་ཕ་ལམ་ཆག་ན་ཆག་རྡོ་དེ་ལ་རྡོ་རྗེ་ཕ་ལམ་མིང་ཡོད་པ་རེད་མ་གཏོགས་རྡོ་རྗེ་ཕ་ལམ་མིང་མེད་པ་ཆགས་ཀྱི་མ་རེད། དཔེ་དེ་ནང་བཞིན་བྱང་ཆུབ་སེམས་ཡང་མི་དོར་ཞིང་སྟེ། སྨོན་པ་བྱང་ཆུབ་སེམས་ཡོད་པ་ཡིན་ན་དེ་ནི་བྱང་ཆུབ་སེམས་དཔའ་ཟེར་ལབ་ཀྱི་རེད། ག་དུས་ཡིན་ན་ཡང་། དཔེར་ན་རྡོ་རྗེ་ཕ་ལམ་ཆག་ན་ཡང་རྡོ་རྗེ་ཕ་ལམ་ཟེར་ལབ་པ་ནང་བཞིན། སྨོན་པ་བྱང་ཆུབ་སེམས་ཡོད་པ་ཡིན་ན། བྱང་ཆུབ་སེམས་དཔའི་མིང་ཡང་མི་དོར། ག་དུས་ཡིན་ན་ཡང་ཁོ་ལ་བྱང་ཆུབ་སེམས། སྨོན་པ་བྱང་ཆུབ་སེམས་ཡོད་པའི་རྒྱུ་མཚན་གྱིས་གང་ཟག་དེ་ལ་བྱང་ཆུབ་སེམས་དཔའ་ཟེར་ནས་ལབ་ཀྱི་རེད་ཟེར་བ་རེད། ད་རྡོ་རྗེ་ཕ་ལམ་ཆག་རྡོ་དུ་ཡོད་པ་ཡིན་ན་དབུལ་བ་ཕོངས་པ་ཐམས་ཅད་བསལ་བ་བཞིན་དུ་ཟེར་བ་རེད། འཁོར་བའི་དབུལ་བ་ཡང་ཟློག་པར་བྱེད་དོ་སྟེ། དེ་ནས་འཁོར་བ་ཡོན་ཏན་གྱིས་ཕོངས་པའི་དཀའ་ངལ་དེ་ཐམས་ཅད་ལས་དེ་ནས་བྲལ་བ་ཅིག་སྨོན་པ་བྱང་ཆུབ་ཀྱི་སེམས་ཀྱིས་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། འོ་དེ་ཞེས་འབྱུང་ངོ་། ད་དེ་ནས་འདི་བར་མ་ག་རེ། འདི་བར་མ་ག་རེ་བཤད་འགྲོ་གི་རེད་ཟེར་ན། དེ་ནས་འབྲས་བུ་ཁྱད་པར་ཅན་ཐོབ་པའི། ད་སྨོན་པ་བྱང་ཆུབ་སེམས་ཡོད་པ་ཡིན་ན་འབྲས་བུ་ཁྱད་པར་ཅན་ཐོབ་པའི་ཡོན་ཏན་ཡོད་རེད། འདི་བཤད་པ་རེད། དེ་ནས་བཤད་པ། ད་སྨོན་པ་བྱང་ཆུབ་སེམས་ཡོད་པ་ཡིན་ན་ཁོ་ལ་འབྲས་བུ་ཁྱད་པར་ཅན་དེ་འདྲའི་ཡོང་གི་ཡོད་རེད་ཟེར་ན་དེ་ཡོད་རེད་ཞེས་པ་དེ་ནི། གང་ཕ་རོལ་ཏུ་ཕྱིན་པ་རྣམས་ལ་རྣམ་པ་ཐམས་ཅད་ཀྱིས་ཐམས་ཅད་སློབ་མི་ནུས་པ་དེས་ཀྱང་། དེ་ནས་དེས་ཀྱང་འབྲས་བུ་ཆེ་བའི་ཕྱིར་ཐབས་ཀྱིས་ཡོངས་སུ་ཟིན་པར་བྱ་སྟེ་བྱང་ཆུབ་ཏུ་སེམས་བསྐྱེད་པར་བྱ་ཟེར་བ་རེད། དེ་ནས་གང་ཕ་རོལ་ཏུ་ཕྱིན་པ་ལ་རྣམས་ལ་ རྣམ་པ་ཐམས་ཅད་དུ་སློབ་མི་ནུས་པ་དེས་ཀྱང་སྟེ་ཟེར་བ་འདི་རྣམ་པ་བསྡོམས་ནས། དེ་ནས་སྨོན་པ་བྱང་ཆུབ་སེམས་ཙམ་ནས་ཡོད། སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་དྲུག་གི་ཉམས་ལེན་བྱེད་མི་ཐུབ་ཀྱི་གང་ཟག་དེས་ཀྱང་ཟེར་བ་རེད། དེས་ཀྱང་འབྲས་བུ་ཆེ་བའི་ཕྱིར་ཟེར་ན། དེ་ཕན་ཡོན་ཞེ་པོ་ཡོད་རེད་ཟེར་བ་ཡོད་པ་རེད། དེ་ནི་ཡིད་དུ་བྱུང་ན་ད་ཁོ་ཐབས་ཀྱིས་ཡོངས་སུ་ཟིན་པར་བྱང་ཆུབ་སེམས་བསྐྱེད་པར་བྱ་སྟེ་ཟེར། ཟེར་ཏེ་བྱུང་ན་དེ་ནས་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་དང་ལྡན་པའི་དེ་ནས་བྱང་ཆུབ་སེམས་ཅིག་ཡིན་པར་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་སྨོན་པ་བྱང་ཆུབ་སེམས་ཡོད་པ་བྱས། སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་དྲུག་གི་ཉམས་ལེན་མེད་ན་ཡང་དེ་ནི་ཕན་ཡོན་ཆེན་པོ་ཡོད་རེད་ཟེར་བ་རེད། ད་འདི་ཤེས་རོགས། གང་ཕ་རོལ་ཏུ་ཕྱིན་པ་ལ་རྣམ་པ་ཐམས་ཅད་དུ། རྣམ་པ་ཐམས་ཅད་ཀྱིས་ཐམས་ཅད་དུ་སློབ་མི་ནུས་པ་དེས་ཀྱང་བར་དུ་མཚམས་བཅད། གང་ཕ་རོལ་ཏུ་ཕྱིན་པ་རྣམས་ལ་རྣམ་པ་ཐམས་ཅད་ཀྱིས་རྣམ་པ་ཐམས་ཅད་སློབ་མི་ནུས་པ་དེས་ཀྱང་སྟེ། སྨོན་པ་བྱང་ཆུབ་སེམས་ནི་ཡོད། སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་མེད་མཁན་གང་ཟག་དེས་ཀྱང་། ཁོ་ལ་སྨོན་པ་བྱང་ཆུབ་སེམས་ཡོད་པ་ཡིན་དུས་འབྲས་བུ་ཆེ་བའི་ཕྱིར་ཁོ་ལ་དེ་ནི་ཕན་ཡོན་ཆེན་པོ་ཡོད་རེད་ཟེར་བ། ཕན་ཡོན་ཆེན་པོ་ཡོད་རེད། ཡིན་ན་ཡང་ད་དུང་ཕན་ཡོན་ཆེ་རུ་གཏང་དགོས་ཀྱི་ཡོད་པ་ཡིན་ན། ཐབས་ཀྱིས་ཡོངས་སུ་ཟིན་པར་བྱང་ཆུབ་སེམས་བསྐྱེད་དོ་སྟེ། སྨོན་པ་བྱང་ཆུབ་སེམས་ལ་སྦྱིན་སོགས་ཕ་རོལ་ཕྱིན་པའི་དྲུག་གི་ཉམས་ལེན་དང་སྦྱར་ཐུབ་པ་ཡིན་ན་དེ་ལས་ཀྱང་ཡག་གི་རེད་ཟེར་བ་རེད། ད་སྨོན་སེམས་ཙམ་ལ། སྨོན་སེམས་ཙམ་ལ་དེ་ནས་ཕན་ཡོན་ཆེན་པོ་ཡོད་པ་ཚུལ་འདི་ནས་ཤེས་པ་རེད། འཕགས་པ་རྒྱལ་པོ་ལ་གདམས་པའི་མདོ་ལས་འདི་གསུངས་པ་རེད་ཟེར་བ་རེད། འདི་ལྟར་རྒྱལ་པོ་ཆེན་པོ་ཟེར་ན། རྒྱལ་པོ་ཆེན་པོ་ཁྱོད་ཇི་ལྟར། འདི་ལྟར་ད་སྨོན་སེམས་ཙམ་ལ་ཕན་ཡོན་ཆེན་པོ་ཡོད་པའི་ཚུལ་འདི་ལྟར། རྒྱལ་པོ་ཆེན་པོ་ཁྱོད་ནི་ཟེར། རྒྱལ་པོ་ཆེན་པོ་ཟེར་ན་ད་མར་བོས་པ་རེད། རྒྱལ་པོ་ལ་བོས་པ་རེད། རྒྱལ་པོ་ཆེན་པོ་ཁྱོད་ནི་བྱ་བ་མང་ཟེར་ན། སེམས་ཀྱི་ལས་ཀ་མང་པོ་ཡོད་རེད་ཟེར། བྱེད་པ་མང་ཟེར་ན་ལུས་ཀྱི་ལས་ཀ་ཡང་མང་པོ་ཡོད་རེད་ཟེར། ད་བྱ་བ་མང་། བྱ་བ་སེམས་ལ་སྦྱར། སེམས་ཀྱི་བྱ་བ་ལ་སྦྱར། བྱེད་པ་མང་ལུས་ཀྱི་བྱ་བ་ལ་སྦྱར། འདི་ལྟར་རྒྱལ་པོ་ཆེན་པོ་ཁྱོད་ནི་བྱ་བ་མང་སྟེ་སེམས་ཀྱི་ལས་ཀ་མང་པོ་ཡོད་རེད། བྱེད་པ་མང་སྟེ་ལུས་ཀྱི་ལས་ཀ་ཡང་མང་པོ་ཡོད་རེད་ཟེར། དེ་ཡིན་དུས་ག་ལ། ཐམས་ཅད་ཀྱི་ཐམས་ཅད་དུ་སྟེ། དེའི་རྐྱེན་བྱས་ནས་ཕར་ཕྱིན་དྲུག་ཆར་དང་ཕར་ཕྱིན་དྲུག་ཆར་དང་། རྣམ་པ་ཐམས་ཅད་ཀྱིས་ཏེ། དེའི་ནང་གསེས་ཐམས་ཅད་ལ། ཐམས་ཅད་དུ་སྟེ། དུས་དང་གནས་སྐབས་ཐམས་ཅད་དུ་ཉམས་ལེན་བྱེད་ཐུབ་ཡས་ཁོ་རང་ཡོད་མ་རེད་ཟེར་བ། ད་ཐམས་ཅད་ཀྱི་ཐམས་ཅད་བར་མཚམས་བཅད། རྣམ་པ་ཐམས་ཅད་ཀྱིས་ཟེར་ན་མཚམས་བཅད་བྱས། ཐམས་ཅད་དུ་མཚམས་བཅད། ད་ཐམས་ཅད་ཀྱི་ཐམས་ཅད་དུ་སྟེ། ད་རྒྱལ་པོ་ལ་སེམས་ཀྱི་ལས་ཀ་མང་པོ། ལུས་ཀྱི་ལས་ཀ་མང་པོ་ཡོད་པ་ཡིན་དུས། ཐམས་ཅད་ཀྱི་ཐམས་ཅད་དེ་ཕར་ཕྱིན་དྲུག་ཀ་ལ། དྲུག་ཀ་ལ་ཉམས་ལེན་བྱེད་ཐུབ་ཡས་ཁོ་རང་ཡོད་མ་རེད། རྣམ་པ་ཐམས་ཅད་ཀྱིས་ཏེ། དེ་ནས་རྒྱལ་པོ་ལ་སེམས་ཀྱི་ལས་ཀ་མང་པོ་ལུས་ཀྱི་ལས་ཀ་མང་པོ་ཡོད་དུས་ཕར་ཕྱིན་དྲུག་པོ་དེ་ཡི་ནང་གསེས་ཐམས་ཅད་ལ་ཡང་། དེ་ནས་ནང་གསེས་ཐམས་ཅད་ལ་ཡང་། དེ་ནས་ཉམས་ལེན་བྱེད་ཐུབ་ཀྱི་མ་རེད་ཟེར་བ། ད་ག་ནང་བཞིན་ཐམས་ཅད་དུ་སྟེ། རྒྱལ་པོ་ལ་སེམས་ཀྱི་ལས་ཀ་མང་པོ་ལུས་ཀྱི་ལས་ཀ་མང་པོ་ཡོད་པ་ཡིན་དུས། དུས་དང་གནས་སྐབས་ཐམས་ཅད་དུ་ཕར་ཕྱིན་དྲུག་ལ་ཉམས་ལེན་བྱེད་ཐུབ་ཀྱི་མ་རེད་ཟེར་བ། མདོར་ན། སྦྱིན་པའི་ཕ་རོལ་ལ་བསླབ་པ་ནས་ཏེ། རྒྱལ་པོ་ཁྱོད་ལ་སེམས་ཀྱི་ལས་ཀ་མང་པོ་ལུས་ཀྱི་ལས་ཀ་མང་པོ་ཡོད་པ་ཡིན་དུས། སྦྱིན་པའི་ཕ་རོལ་ཏུ་ཕྱིན་པར་བསླབ་པ་ན་སྟེ། དང་པོ་སྦྱིན་སོགས་དང་པོ་སྦྱིན་པའི་ཕ་རོལ་ལ་ཉམས་ལེན་བྱས་ནས་མཐར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བར་ལ་སློབ་མི་སྲིད། ཉམས་ལེན་རྩ་བ་རང་ནས་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་འོ་ན་ག་འདྲ་བྱེད་དགོས་རེད་ཟེར། སྨོན་པ་བྱང་ཆུབ་སེམས་གཅིག་པོ་འདི་ལ་ཉམས་ལེན་བྱེད་བསྡད་པ་ན་ད་ག་རང་འགྲིག་གི་རེད་ཟེར་བ་རེད། འདི་འགྲིག་པའི་ཚུལ་འདི་ལྟར་རེད། རྒྱལ་པོ་ཆེན་པོ་ཁྱོད། ཨ་ནི་ད་སྨོན་པ་བྱང་ཆུབ་སེམས་གཅིག་པོ་ཉམས་ལེན་བྱེད་ན་འགྲིག་རྒྱལ་པོ་ཆེན་པོ་ཁྱོད་རྫོགས་པའི་བྱང་ཆུབ་ལ་འདུན་པ། ད་རྒྱལ་པོ་ཆེན་པོ་ཁྱོད། རྒྱལ་པོ་ཆེན་པོ་རྫོགས་པའི་བྱང་ཆུབ་ལ་འདུན་པ་སྟེ། རྒྱལ་པོ་ཆེན་པོ་ཁྱོད་སངས་རྒྱས་གོ་འཕང་དེ་ནི་ཐོབ་དགོས་འདུག་བསམ། ཐོབ་པར་རེ་བ་བྱེད་ན་རེ་བ་བྱེད་པ་ཡིན་ན་ཡང་སྨོན་པ་བྱང་ཆུབ་སེམས་ཉམས་ལེན་བྱེད་པ་རེད་ཟེར། རྫོགས་པའི་བྱང་ཆུབ་ལ་འདུན་པ་ཟེར་ན། རྫོགས་པའི་བྱང་ཆུབ་ཐོབ་པར་འདུན་པ་རེད། ཨ་ནི་རྫོགས་པའི་བྱང་ཆུབ་ཐོབ་དགོས་བསམ་དུ་རེ་བ་བྱེད་པ་རེད། ཨ་ནི་རྒྱལ་པོ་ཆེན་པོ་ཁྱོད་རྫོགས་པའི་བྱང་ཆུབ་ལ་འདུན་པ་སྟེ། རྒྱལ་པོ་ཆེན་པོ་ཁྱོད་ཀྱིས་ངས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་སྙམ་དུ་སེམས་ཀྱི་རེ་བ་བྱེད་ན་ཡང་ སྨོན་པ་བྱང་ཆུབ་སེམས་དཔའ་ཉམས་ལེན་བྱས་པ་རེད། དད་པ་དང་ཟེར་ན་ཨ་ནི་སངས་རྒྱས་ཀྱི་ཡོན་ཏན་ལ་དད་པ་བྱས་པ་ཡིན་ན་ཡང་སྨོན་པ་བྱང་ཆུབ་སེམས་དཔའ་ཉམས་ལེན་བྱས་པ་རེད། ཨ་ནི་སངས་རྒྱས་ཡོན་ཏན་ལ་དད་པ་ཡོད་པ་ལྟར་དུ། དེ་ནས་དོན་དུ་གཉེར་བ་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་དེ་ངས་ཐོབ་པར་བྱེད་དགོས་འདུག་སྙམ་པའི་དོན་གཉེར་ཡོད་པ་ཡིན་ན་ཡང་སྨོན་པ་བྱང་ཆུབ་སེམས་དཔའ་ཉམས་ལེན་བྱས་པ་རེད། མདོར་ན་སྨོན་པ་འདི། མདོར་ན་སྨོན་པ་བྱང་ཆུབ་སེམས་དཔའ་འདི་རྒྱལ་པོ་ཁྱོད་འགྲོ་ཡང་རུང་། འགྲེང་ཡང་ཟེར་ལངས་བསྡད་པ་དང་། འགྲོ་ཡང་རུང་། འགྲེང་ཡང་རུང་། འགྲེང་བ་ཟེར་ལངས་པ་རེད། ལངས་ཡང་རུང་། ས་ལ་འདུག་ཀྱང་རུང་། ཉལ་ཁྲི་ལ་ཉལ་ཡང་རུང་། གཉིད་སད་ཀྱང་རུང་། དེ་ནི་སྨོན་པ་བྱང་ཆུབ་སེམས་དེ་དྲན་ན་སྨོན་པ་བྱང་ཆུབ་སེམས་དེ་ཉམས་ལེན་བྱས་པ་གཅིག་པ་རེད། ད་ག་ནང་བཞིན་བྱ་བའི་གནས་སྐབས་རྒྱལ་པོ་ཁྱོད་ཁ་ལག་ཟ་ཡང་རུང་། ཆུ་ལ་སོགས་པ་བཏུང་ཡང་རུང་། དུས་རྟག་ཏུ་རྒྱུན་མི་འཆད་པར་སྨོན་པ་བྱང་ཆུབ་སེམས་དེ་དྲན་པར་གྱིས་ཤིག་ཟེར། དྲན་དགོས་རེད་ཟེར། དེ་ཉམས་ལེན་བྱས་པ་ཆགས་འགྲོ། ད་ནང་བཞིན་ཡིད་ལ་གྱིས་ཤིག་ཟེར། དུས་རྟག་ཏུ་རྒྱུན་མི་འཆད་པར་སྨོན་པ་བྱང་ཆུབ་སེམས་དེ་ཡིད་ལ་དྲན་ཐུབ་པ། ཡིད་ལ་སྒོམ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། སྒོམས་ཤིག་ཟེར་ན། ཨ་ནི་རྒྱལ་པོ་ཁྱོད་ཀྱིས་སྨོན་པ་བྱང་ཆུབ་སེམས་དེ་ཡང་ཡང་དེ་ནི་དྲན་ཐུབ་པ་བྱེད་དགོས་རེད་ཟེར་བ་དེ་བཤད་པ་རེད། འདི་བཤད་ནས་དེ་ནི་དེ་ད་འདི་བྱས་ན་དེ་ནི་དགེ་བ་ཙམ་བསྔོ་དགོས་རེད། ད་དགེ་བ་ཅིག་བསྔོ་དགོས་རེད་བ། དེ་འདྲ་ད་ལྟའི་དགེ་བ་ཅིག་བསྔོ་དགོས་རེད། དགེ་བ་དེ་བསྔོ་དགོས་སྐོར་བཤད་པ་རེད། དེ་ནི་འདི་རེད། བསྔོ་བ་དེ་འདི་རེད་བ། དེ་ནི་དགེ་བ་བསྔོ་སའི་རྗེས་སུ་ད་དེ་དགེ་བ་ལ་རྗེས་སུ་རང་བྱས་པ་རེད་བ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལྟ་བུ་ཐེག་པ་ཆེན་པོའི་དགེ་བ། ཉན་ཐོས་ཀྱི་དགེ་བ་དང་རང་སངས་རྒྱས་དགེ་བ་ལྟ་བུ་ཐེག་དམན་གྱི་དགེ་བ། ཨ་ནི་སོ་སོའི་སྐྱེ་བོ་ཟེར་ན་ནི་སོ་སོའི་སྐྱེ་བོ་ཟེར་ན་སོ་སོའི་སྐྱེ་བོ་ཐམས་ཅད་དང་ཟེར་ན། དེ་ནི་གཞན་རྒྱུད་ཀྱིས་བསྡུས་པའི་སོ་སོའི་སྐྱེ་བོ་ཐམས་ཅད་ཀྱི་དགེ་བ་དང་། ཨ་ནི་རང་རྒྱུད་ཀྱིས་བསྡུས་པའི་བདག་གི་འདས་པའི་དགེ་བ། མ་འོངས་པའི་དགེ་བ། ད་ལྟར་གྱི་དགེ་བ་ཐམས་ཅད་དེ་ནི་བློས་གཅིག་ཏུ་བསྡུས་ཏེ། བློས་གཅིག་ཏུ་བསྡུས་ཏེ་རྗེས་སུ་རུང་བ་མཆོག་གིས་ཏེ། བཅོས་མ་མ་ཡིན་པའི་བློས་རྗེས་སུ་ཡི་རང་བར་གྱིས་ཤིག། དེ་འདྲའི་རྗེས་སུ་རུང་བ་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་བ་རེད། དེ་ནས་རྗེས་སུ་ཡི་རང་བ། རྗེས་སུ་ཡི་རང་བྱས་ནས་ཀྱང་། ད་དེ་འདྲའི་དགེ་བ་རྗེས་སུ་ཡི་རང་བྱེད་པའི་དགེ་བ་དེ། ཐེག་ཆེན་གྱི་སངས་རྒྱས། ཐེག་ཆེན་གྱི་བྱང་ཆུབ་སེམས་དཔའི་གང་ཟག། ཨ་ནི་ཐེག་དམན་གྱི་གང་ཟག་རང་སངས་རྒྱས་དང་ཉན་ཐོས་རྣམས་ལ་ཨ་ནི་མཆོད་པ་ཕུལ་བར་བྱ་བའི་ཆེད་དུ་ཨ་ནི་རྗེས་སུ་ཡི་རང་དགེ་བ་དེ་དབུལ་དགོས་ཀྱི་རེད་ཟེར་བ་རེད། དབུལ་བྱས་ད་ཕུལ་དགོས་ཀྱི་རེད་ཟེར། ཨ་ནི་རྗེས་སུ་ཡི་རང་བྱས་པའི་དགེ་བ་དེ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ། རང་སངས་རྒྱས་དང་ཉན་ཐོས་རྣམས་ལ་ཕུལ་ནས་ཀྱང་། དེ་ནི་དེའི་དགེ་བ་དེ་དེ་ནི་རང་དང་སེམས་ཅན་ཐམས་ཅད་ལ་ཐུན་མོང་དུ་གྱིས་ཤིག་བསམ། ད་དེ་ལྟ་བུའི་འཕགས་པ་བཞི་ལ་ཕུལ་བའི་དགེ་བའི་རྩ་བ། ཕུལ་བའི་དགེ་བའི་རྩ་བ་དེ་རང་དང་སེམས་ཅན་ཐམས་ཅད་ལ་ཐུན་མོང་དུ་དེ་ནི་ད་བསྔོ་ཐུབ་པ་ཅིག་དགོས་ཀྱི་རེད་ཟེར་བ་རེད། བསྔོ་ཐུབ་དགོས་ཀྱི་རེད། ཨ་ནི་ཐུན་མོང་དུ་བསྔོ་སྟངས་དེ་ག་འདྲ་རེད་ཟེར་འདི་ནི་མ་ཤེས་སོང་བ་རེད། དེ་ནས་སེམས་ཅན་ཐམས་ཅད་ཐམས་ཅད་མཁྱེན་པ་ཉིད་ཀྱི་བར་དུ་ཐོབ་པར་བྱ་བའི་ཕྱིར་དང་། ད་དེ་བསྔོ་སྟངས་རེད། དེ་ནས་ཟེར་ན། དགེ་བའི་རྩ་བ། བསྔོ་བ་རྗེས་སུ་ཡི་རང་བྱེད་པའི་དགེ་བའི་རྩ་བ་འདི་འཕགས་པ་བཞི་ལ་ཕུལ་ཚར་བའི་རྗེས་དེ་ནས། ཨ་ནི་སེམས་ཅན་ཐམས་ཅད་ཀྱིས། ཐམས་ཅད་མཁྱེན་པ་ཉིད་དེ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཀྱི་བར་དུ། ཐོབ་ཀྱི་བར་དུ། དགེ་བའི་རྩ་བ་རྣམས་རྩ་བ་ནས་མི་ཟད་པ་རང་ལ་ཐོབ་པར་བྱ་བའི་ཕྱིར་དང་། དེ་ནས་སངས་རྒྱས་ཆོས་ཐམས་ཅད། སངས་རྒྱས་ཀྱི་ཆོས་ཐམས་ཅད་ཡོངས་སུ་རྫོགས་པར་བྱ་བའི་ཕྱིར་ཏེ། རྫོགས་པའི་སངས་རྒྱས་གོ་འཕང་ལ་ཟེར་གྱི་རེད། སངས་རྒྱས་ཆོས་ཐམས་ཅད་ཡོངས་སུ་རྫོགས་པར་བྱ་བའི་ཕྱིར་ཏེ། སངས་རྒྱས་ཀྱི་གོ་འཕང་ཨ་ནི་ཐོབ་པར་བྱ་བའི་ཕྱིར་དུ་ཟེར། ཐོབ་པར་བྱ་བའི་ཕྱིར་དུ། ཉིན་གཅིག་བཞིན་དུ་ཉི་མ་རྟག་པ་རེ་བཞིན། ཉི་མ་རྟག་པ་རེ་བཞིན་དུས་གསུམ་སྔ་དྲོ་དགོང་དག་ཉིན་གུང་དུས་གསུམ་དུ་ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་ཕྱིར་བསྔོ་ཞིག་ཟེར་ན་སངས་རྒྱས་ཀྱི་ས་ལ་བསྔོ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། བསྔོ་ཐུབ་པ་བྱེད་དགོས། བསྔོ་ཐུབ་པ་བྱེད་ཐུབ་པ་བྱེད་དགོས་རེད་ཟེར། ད་དེ་ནི་འདི་འོག་ལ་མ། སྨོན་པ་བྱང་ཆུབ་སེམས་དཔའི་འབྲས་བུ་གང་ཐོབ་པ་ངོས་བཟུང་བ་རེད། འདི་ངོས་བཟུང་བ། རྒྱལ་པོ་ཆེན་པོ་ཁྱོད་དེ་ལྟར་བཞུགས་ལ་རྒྱལ་པོ་གྱིས་ཤིག། རྒྱལ་པོའི་སྲིད་ཀྱང་མི་ཉམས་སུ། བྱང་ཆུབ་ཚོགས་ཀྱང་ཡོངས་སུ་རྫོགས་པར། ཡོངས་སུ་རྫོགས་པར་གྱུར། དེ་ལ་སོགས་པ་རྒྱས་པར་བཤད་ནས་ཡང་བཀའ་སྩལ་པ། རྒྱལ་པོ་ཆེན་པོ་ཁྱོད་ཡང་དག་པར་རྫོགས་པའི་བྱང་ཆུབ་སེམས་དགེ་བའི་རྩ་བ་རྣམ་པར་སྨིན་པའི་ ལན་དུ་མར་ལྷ་དང་མིར་སྐྱེས་པར་གྱུར་ཏོ་ཟེར་འདི་བཤད་པ་རེད། འདི་ག་རེ་བཤད་པ་རེད་ཟེར་ན། སྨོན་པ་བྱང་ཆུབ་སེམས་ལ་བརྟེན་ནས་འབྲས་བུ་གང་ཐོབ་པ་དེ་ཚོ་ངོས་བཟུང་གི་ཡོད་རེད། དེ་འདིར་བ་རྒྱལ་པོ་ཆེན་པོ་ཁྱོད་གོང་དུ་བསྟན་པ་དེ་ལྟར། སྨོན་པ་བྱང་ཆུབ་སེམས་ལ་ཞུགས་ཟེར་ཉམས་ལེན་བྱས་ནས་རྒྱལ་པོ་གྱིས་ཤིག་ཟེར། རྒྱལ་པོ་ཆེན་པོ་ཁྱོད། རྒྱལ་པོ་ཆེན་པོ་ཁྱོད་གོང་དུ་བསྟན་པ་དེ་ལྟར་ཞུགས་ལ་སྟེ། སྨོན་པ་བྱང་ཆུབ་སེམས་ལ་ཉམས་ལེན་གནང་ནས་རྒྱལ་པོ་གྱིས་ཤིག་ཨ་ནི་རྒྱལ་པོ་གནང་རོགས་ཞེས་ཟེར་བ་རེད། དེ་ནས་སྨོན་པ་བྱང་ཆུབ་སེམས་ལ་ཉམས་ལེན་གནང་བཞིན་དུ་རྒྱལ་པོ་བྱེད་ཐུབ་པ་ཡིན་ན། རྒྱལ་པོའི་སྲིད་ཀྱང་མི་ཉམས། རྒྱལ་སྲིད་ཀྱང་ཉམས་ཀྱི་མ་རེད་ཟེར་བ་རེད། ད་འདི་དེ་ཐོབ་པ་ད་ནང་བཞིན་བྱང་ཆུབ་ཀྱི་ཚོགས་ཡོངས་སུ་རྫོགས་པར་ཏེ། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཡང་དེ་ནི་ཐོབ་པར་འགྱུར་རོ། ཐོབ་ཀྱི་རེད་ཟེར་བ་རེད། ཐོབ་འདི་གཅིག་བཤད་པ་རེད། ད་འདི་ག་རེ་ཟེར་ན། དེ་ནི་སྨོན་པ་བྱང་ཆུབ་སེམས་ཉམས་ལེན་བྱས་པ་ཡིན་ན་འབྲས་བུ་ཐོབ་སྟངས་ཀྱི་མཚན་གཞི་ཁ་ཤས་ངོས་བཟུང་བ་རེད་བ། དེ་རྒྱལ་པོ་ཆེན་པོ་ཁྱོད་སྨོན་པ་བྱང་ཆུབ་སེམས་ཉམས་ལེན་གནང་ནས་རྒྱལ་པོ་བྱས་ན། རྒྱལ་པོ་ཡང་རེད་ལ་རྒྱལ་སྲིད་ཡང་ཉམས་ཀྱི་མ་རེད། མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་བ་རེད། དེ་དང་། ད་ནང་བཞིན་དེ་ནས་སྨོན་པ་བྱང་ཆུབ་སེམས་ཉམས་ལེན་བྱེད་ཐུབ་པ་ཡིན་ན། དེ་ནས་འཁོར་བའི་བདེ་འབྲས་རྒྱལ་སྲིད་མི་ཉམས། མཐར་ཐུག་རྫོགས་པའི་སངས་རྒྱས་ཐོབ་པའི་རྒྱུ། བྱང་ཆུབ་རྒྱུ་བསོད་ནམས་དང་ཡེ་ཤེས་ཚོགས་ཡང་མཐར་ཕྱིན་འགྲོ་གི་རེད་ཟེར་བ་འདི་བར་དུ་བཤད་སོང་བ་རེད། ད་ལྟའི་དེ་ག་རེ་བཤད་པ་རེད་ཟེར་ན། ད་ལྟའི་ཚིག་དེ་ཚོ་ག་རེ་བཤད་པ་རེད་ཟེར་ན། རྒྱལ་པོ་ཆེན་པོ་ཁྱོད་དེ་ལྟར་ཞུགས་ལ་རྒྱལ་པོ་གྱིས་ཤིག་རྒྱལ་པོའི་སྲིད་ཀྱང་མི་ཉམས་སོ་ཟེར་བ་དེ་ག་རེ་བཤད་པ་རེད་ཟེར་ན། སྨོན་པ་བྱང་ཆུབ་སེམས་ལ་ཉམས་ལེན་བྱས་པ་ཡིན་ན། དེ་ནས་རྒྱལ་པོ་ཡང་བྱེད་ཐུབ་ཀྱི་རེད་ལ་རྒྱལ་སྲིད་ཀྱང་ཉམས་ཀྱི་མ་རེད་ཟེར་བ་རེད། དེ་ནས་བྱང་ཆུབ་ཚོགས་ཀྱང་ཡོངས་སུ་རྫོགས་པར་འགྱུར་རོ་ཟེར་ཏེ། དེ་ནས་ག་སོ་རེད། སྨོན་པ་བྱང་ཆུབ་སེམས་ལ་ཉམས་ལེན་བྱས་པ་ཡིན་ན། མཐར་ཐུག་སངས་རྒྱས་གོ་འཕང་ཐོབ་པའི་རྒྱུ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་ཀྱང་མཐར་ཕྱིན་པར་ཡོང་གི་རེད་ཞེས་པ་དེ་ཚོ་བཤད་སོང་བ་རེད། བཤད་པ་རེད། དེ་ལ་སོགས་པའི་ཕན་ཡོན་གཞན་ཡང་ཨ་ནི་མདོ་འདི་ནང་ལ་རྒྱས་པར་བཤད་ནས། ཡང་ཕན་ཡོན་གཞན་ཡང་སངས་རྒྱས་ཀྱིས་བཀའ་སྩལ་པ་ཟེར་བ། རྒྱལ་པོ་ཆེན་པོ་ཁྱོད། རྒྱལ་པོ་ཆེན་པོ་ཁྱོད། སྔོན་གྱི་དུས་སུ་ཡང་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་སེམས། སེམས་ཀྱིས། སེམས་ཀྱིས་ཟེར་ན་ཀྱིས་དེ་ལ་ས་ཡོད་རེད། ཡང་དག་པར་རྫོགས་པའི་བྱང་ཆུབ་སེམས་ཀྱིས་ཟེར་དུས། དེ་ནས་ད་འདི་ལ་རྒྱལ་པོ་ཆེན་པོ་ཁྱོད་ཉོན་ཨང་ཟེར། སྔོན་གྱི་དུས་སུ་ཡང་ཡང་དག་པར་རྫོགས་པའི་བྱང་ཆུབ་སེམས་ཀྱིས། སེམས་ཀྱིས་ཏེ། སྨོན་པ་བྱང་ཆུབ་ཀྱི་སེམས་ལེན་ཡོད་རེད་ཟེར་བ་རེད། ལེན་པའི་དགེ་བའི་རྩ་བ། ལེན་པའི་དགེ་བའི་རྩ་བ་བསགས་པ་དེས་རྣམ་པར་སྨིན་པས་ཏེ་འབྲས་བུ་ལ། ལན་གྲངས་དུ་མར་རྒྱལ་པོ་ཁྱོད་ཀྱིས་ལྷའི་སྐྱེ་བ་ལེན་ཡོད་རེད། མིའི་སྐྱེ་བ་ཡང་ལེན་ཡོད་རེད་ཟེར་བ་རེད། འདི་གི་ད་སྨོན་སེམས་ཀྱི་ཕན་ཡོན་བཤད་འགྲོ་གི་འདུག་བ། འདི་ག་རེ་ཟེར་བ་རེད་ཟེར་ན། རྒྱལ་པོ་ཆེན་པོ་ཁྱོད་རང་སྔོན་མ་དེ་ནས་སྨོན་པ་བྱང་ཆུབ་ཀྱི་སེམས་མང་པོ་ལེན་ཡོད་རེད་ཟེར་བ་རེད། སྨོན་པ་བྱང་ཆུབ་མང་པོ་ལེན་པ་ཡིན་དུས། དེའི་རྐྱེན་གྱིས་དགེ་བ་བསགས། དེའི་འབྲས་བུ་ལ་ཚར་མང་པོ་རྒྱལ་པོ་ཁྱོད་རང་ལྷ་དང་མིའི་སྐྱེ་བ་ལེན་ཡོད་རེད་ཞེས་པའི་དོན་དག་རེད། ལགས་སོ།